ཚང་མ་ལོ་ལ་ཕྱི་དྲོ་བདེ་ལེགས་ཞུ་ཡིན་རོ། ཨ་ནི་ད་ཁྱེད་ཚོ་སེམས་ཁྲལ་བྱེད་དགོས་མ་རེད། ངས་ཁྱེད་ཚོ་ལ་མནར་གཅོད་བཏང་གི་མེད། ཉུང་ཉུང་མ་གཏོགས་ཞུ་གི་མེད་རོ། མང་པོ་ཞུ་གི་མེད། ཨ་ནི་མདང་དགོང་ངས་རྩོམ་ཤོག་འདི་སྒང་ལ་དང་པོ་འདི་ལ་ངས་ཁྱེད་ཚོ་ཚང་མ་ལ་འདི་སྒྲུང་རྩོམ་འདི་ག་རེ་ཡིན་པ་སུ་གིས་ཀློག་མྱོང་ཡོད་འདུག་དང་མི་འདུག་ང་ཚོད་ལྟ་ཅིག་བྱེད་ཀྱི་ཆེད་དུ་ངས་སྒྲུང་རྩོམ་འདི་གི་མིང་བྲིས་མེད་རོ། ཡིན་ནའི་རྩོམ་པ་པོ་དང་འདི་ཚང་མ་ཧིན་སྤྲད་བཞག་ཡོད། ད་རྩོམ་པ་པོ་སུ་ཡིན་མིན་དང་འདི་གི་ནང་ལོགས་ཚང་མ་དྲངས་བཞག་ཡོད་རེད། ཨ་ནི་ཁྱེད་ཚོ་འདི་ནང་ལོགས་སྒྲུང་རྩོམ་འདི་ཀློག་མྱོང་མཁན་འདུག་གས། ཡང་ན་མིང་ཧ་གོ་མཁན་འདུག་གས། ཡོད་ན་ང་ལ་གཅིག་གསུང་རོགས་བྱེད་ད། ཞེད་སྣང་དང་འཚེར་སྣང་ཅི་ཡང་དགོས་ཀྱི་ཡོད་མ་རེད། རྩ་ནས་ཀློག་མྱོང་མི་འདུག་གས། གོ་ལོག་ཐོས་ལོག་ཙམ་ཡང་མི་འདུག་གས། दूर दूर से रिश्ता नहीं है। ठीक है। སྒྲུང་རྩོམ་འདི་བོད་ཀྱི་གཅེས་ཕྲུག་ལབ་ཡ་ཅིག་རེད། འདི་ང་རང་ལ་མཚོན་ན་སྒྲུང་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་ཡིན། སྒྲུང་རིང་རེད་བ། འདི་སྒྲུང་འདི། དེ་འདྲ་ཅིག་རེད། ཨ་ནི་ད་འདི་གི་རྩོམ་པ་པོ་འདི་ཁོང་རེད། ཁོང་གི་མཚན་ལ་ལྷ་བྱམས་རྒྱལ་ཞུ་གི་རེད་རོ། ཨ་ནི་བོད་ཀྱི་གཅེས་ཕྲུག་གླེང་བ་ཟེར་དེ་ལྷ་བྱམས་རྒྱལ་གླེང་མཁན་དེ་ལྷ་བྱམས་རྒྱལ་རེད་ཟེར་གོ་མ་རེད། གླེང་མཁན་དེ་ད་ང་རེད་བ། སྒྲུང་རྩོམ་འདི་ལྷ་བྱམས་རྒྱལ་གྱིས་བྲིས་རེད་ཟེར་བའི་སྐད་ཆ་རེད། ད་འདི་ལ་འོ་འདི་ལ་ལྷ་བྱམས་རྒྱལ་ཟེར་བྲིས་འདུག་ཡ། ཐུགས་རྗེ་ཆེ་རོ། ད་འདི་ངས་ང་རང་གི་ངོས་ནས་སྒྲུང་འདི་ལ་གོ་བ་ལེན་སྟངས་འདྲ་བོ་ཅིག་དེ་ནས་མ་ག་འདྲས་གོ་བ་ལེན་ཡིན་ཟེར་འདྲ་བོ་ཅིག་ཡོད་རོ། ད་ཨིན་ཇི་གི་ཚིག་བཤད་སྟངས་བྱས་ན་ཨིན་ཊར་པི་རེ་ཊི་བྱེད་སྟངས་འདྲ་བོ་ཅིག་ཡོད་རོ། ད་ངས་ཨིན་ཇི་སྒྲ་གདངས་ཚོ་ཡག་པོ་ཡོད་མ་རེད། ད་ཡང་ཁྱེད་ཚོ་འཕྱ་ལད་མ་རྒྱབ་མ་གཏོགས། འཕྱ་ལད་རྒྱབ་ན་འགྲིག་ད་འགྲིག་གི་རེད། ཡིན་ན་རྒྱབ་ལོགས་འཕྱ་ལད་རྒྱག་རོགས་བྱེད། ངས་མདུན་ལ་མ་རྒྱབ་རོགས། ཨ་ནི་ད་ག་རེ་བྱེད། ངས་ཁྱེད་ཚོ་ལ་དང་པོ་གཏམ་རྒྱུད་ཅིག་བཤད་དགོས་རོ། གཏམ་རྒྱུད་ཅིག་བཤད་ནས་ཨ་ནི་འགོ་བཙུགས་ན་ཕན་ཆད་གསལ་པོ་ཆགས་འགྲོ་ས་རེད་བསམ་གྱི་འདུག་ང་ཚོ་འཇིག་རྟེན་འདི་གི་བྱ་དངོས་ཆ་ཚང་ལ་སོ་སོ་སོ་དམིགས་བསལ་གྱི་ལྟ་སྟངས་ཅིག་ཡོད་པ་ཡིན་ཙང་། ལྟ་སྟངས་དེ་དང་མཐུན་པའི་གི་སྒང་ནས་གོ་བ་ལེན་དགོས་རེད་བ། སོ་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 གི་བསམ་བློ་བཏང་སྟངས་ཅིག་དང་སོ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 ་གི་རིན་ཐང་ལྟ་སྟངས་ཅིག་ཡོད་རེད། སྔོན་མ་གྲོང་གསེབ་ཅིག་ལ་མི་གསར་བ་ཅིག་སླེབས་རེད་བྱས། མི་གསར་བ་ཕོ་གསར་གསར་བ་ཅིག་གཞིས་ཆགས་ཀ་གཞིས་ཆགས་ཀ་ལབ་དུས་སྐབས་སུ་ལུང་པ་འདི་ལ་སྡེ་ཁག་སླེབས་རེད་བྱས། གནས་སྤོར་བྱས་ནས་ས་ཆ་གཞན་པ་ནས་གནས་སྤོར་བྱས་ནས། དེ་ས་ཆ་དེ་ལ་ཛེན་མཱས་ཊར་བརྗོད་ས་ར། ཛེན་མཱས་ཊར་ཁྱེད་ཚོ་ཧ་གོ་གི་ར། ང་ཚོ་གི་བོད་སྐད་ནང་ལོགས་ལ་ཛེན་ཆོས་ལུགས་ལ་ག་རེ་ལབ་ཀྱི་འདུག་བསམ་གཏན་ཆོས་ལུགས་ལབ་ཀྱི་འདུག་བསམ་གཏན་ཆོས་ལུགས་ཀྱི་སློབ་དཔོན་ཅིག་ཡོད་ཡིན་ས་རེད། ཨ་ནི་བསམ་གཏན་ཆོས་ལུགས་ཀྱི་སློབ་དཔོན་འདི་ལ་ཕོ་གསར་འདི་གིས་དྲིས་རེད་ས། ལུང་པ་འདི་གི་མི་དེ་ཚོ་ག་འདྲས་ཡོད་རེད་ཟེར་བ། ལུང་པ་འདི་གི་གནས་སྟངས་ག་འདྲས་རེད་ལབ་དུས་སྐབས་སུ། ཨ་ནི་བསམ་གཏན་ཆོས་ལུགས་སློབ་དཔོན་འདི་གིས་ཕོ་གསར་དེ་ལ་ཕར་དྲིས་རེད་ས། ཁྱེད་རང་སྔོན་མ་བསྡད་ས་གི་ལུང་པ་འདི་གནས་སྟངས་ག་འདྲས་རེད། མི་དེ་ཚོ་ག་འདྲས་ཡོད་རེད་ཟེར་ཏེ། ང་སྔོན་མ་བསྡད་ས་མི་དེ་ཚོ་མི་ཁྲམ་པ་ཚ་པོ། ཞེ་སྡང་ཚ་པོ། ང་རྒྱལ་ཚ་པོ། ཕྲག་དོག་ཚ་པོ། འགྲན་རྩོད་ཚ་པོ། དེ་འདྲ་ཤ་སྟག་རེད། ཡིན་པ་ཡིན་ཙང་ང་འུ་ཐུག་ནས་དེ་ལ་སླེབས་ཡིན་བྱས་རེད་བྱས་རེད། ཨ་ནི་ཛེན་མཱས་ཊར་གྱིས་དེ་འདྲ་ཡིན་ན་ད་ཁྱོད་རང་གི་སྔོན་མ་ལུང་པ་ལ་མི་ག་འདྲས་ཡོད་པ་དེ་གཅིག་པ་གཅིག་རྐྱང་རེད། ང་ཚོའི་གྲོང་གསེབ་དེ་ཡང་རོ། ཨ་ནི་ཕོ་གསར་དེ་དེ་ནས་མར་ལོག་བཏང་རེད་བྱས་རེད། ཡང་རྗེས་མ་ཕོ་གསར་གཞན་པ་ཅིག་སླེབས་རེད་བྱས་རེད། ཕོ་གསར་གཞན་པ་ཅིག་སླེབས་དུས་སྐབས་སུ། ཨ་ནི་ཕོ་གསར་གཞན་པ་དེ་གིས་ཡང་དྲི་བ་དེ་ག་རང་དྲིས་ཡིན་ས་རེད། ཨ་ནི་ཛེན་མཱས་ཊར་གྱིས་ཡང་ཕར་དྲི་བ་དྲིས་རེད་བྱས་རེད། དྲི་བ་ད་ཅི་དེ་རང་འཇགས་རེད། གཉིས་ཀ་གིས་དྲི་བ་གཅིག་རང་དྲིས་བསྡད་ཡོད་རེད། བསྐྱར་ཟློས་བྱས་བསྡད་ཡོད་རེད། སྟོན་པ་བཅོམ་ལྡན་འདས་ཀྱི་གསུང་རབ་དེ་ཚོ་ནང་དྲི་བ་བསྐྱར་ཟློས་བྱེད་ཀྱི་འདུག་དེ་དང་གཅིག་པ་རེད། དྲི་བ་དེ་བསྐྱར་ཟློས་བྱས་བསྡད་རེད། ཨ་ནི་དྲི་བ་བསྐྱར་ཟློས་བྱེད་དུས་སྐབས་སུ། ཨ་ནི་ཡིན་ན་ལན་འདི་ད་རེས་ལན་འདི་རང་འཇགས་མ་རེད། ད་ཅིག་ལན་འདི་ལན་ཁ་ཁ་རེད། ཕོ་གསར་དེ་ག་རེ་ལབ་རེད་ཟེར་ན། སྔོན་མ་ང་ཚོ་ཡོད་སའི་གི་ལུང་པའི་མི་དེ་ཚོ་དཔེ་འཆམ་མཐུན་ཚ་པོ། སྙིང་རྗེ་ཅན། གཞན་ཕན་གྱི་བསམ་བློ་ཡོད་མཁན། གཅིག་གིས་གཅིག་ལ་སེམས་ཁུར་ཡོད་མཁན་དེ་འདྲས་རེད། དེ་འདྲས་ལབ་རེད་བྱས་རེད། ཨ་ནི་ཛེན་མཱས་ཊར་གྱིས་ཨོ་ང་ཚོའི་ལུང་པའི་མི་དེ་ཡང་དེ་ག་རང་རེད་ལབ་རེད་བྱས་རེད། ཨ་ནི་ཕོ་གསར་དེ་དེ་ལ་གཞིས་ཆགས་རེད་ཟེར་གོ་རེད། ད་ང་ཚོ་རྒྱ་གར་ལ་བསྡད་མཁན་ཡིན་ཙང་རྒྱ་གར་དེ་ཚོ་སྒྲུང་རེ་རེ་བཤད་པའི་སྐབས་སུ་moral of the story བཤད་དཔེ་དགའ་པོ་རེད་བ། Moral of the story ག་རེ་རེད་ཟེར་འདྲ་པོ་བརྗོད་རོགས། ད་འདི་སྒྲུང་འདི་གི་བླང་བྱ་འདྲ་པོ་ཅིག་དང་སློབ་གསོ་འདྲ་པོ་འདི་ག་རེ་རེད་ལབ་ཀྱི་ཡོད་ན། འཇིག་རྟེན་འདི་ལ་ལྟ་སྟངས་ག་འདྲས་ཡིན་མིན་འདི་ཁྱོད་རང་གི་བསམ་བློ་བཏང་སྟངས་རག་ལས་ཀྱི་ཡོད་རེད་ཟེར་དེ་རེད་རོ་བ། དོན་དག་རྡོག་རྡོག་དེ། གལ་སྲིད་འཇིག་རྟེན་འདི་ལ་ལྟ་སྟངས་དེ་ཁོ་རང་ཁྱེད་རང་གི་བསམ་བློ་བཏང་སྟངས་རག་ལས་ཀྱི་ཡོད་ན། སྒྲུང་གཅིག་ཀློག་སྟངས་ད་ལབ་མི་དགོས་པ་འདྲ་པོ་ཅིག་རེད་རོ། གལ་སྲིད་ཁྱེད་རང་གི་མིག་རྣ་བ་སྣ་ལྕེ་ལུས་ཡིད་དེ་བོ་ཏོལ་ཅིག་ཡིན་པའི་དབང་དུ་བཏང་སོང་ན། ཕ་གིའི་ཕྱི་ལོགས་ཀྱི་ཡུལ་འདི་ཚོ་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་ཆུ་ཡིན་པའི་དབང་དུ་བཏང་སོང་ན། ཆུ་གི་དབྱིབས་འདི་ག་འདྲས་ཡོང་མ་ཡོང་དེ་བོ་ཏོལ་འདི་ལ་རག་ལས་ཀྱི་ཡོད་རེད། བོ་ཏོལ་འདི་ནང་ལ་ཆུ་དེ་ག་འདྲས་ཅིག་ལ་བོ་ཏོལ་ཟླུམ་ཟླུམ་ཅིག་ཡོད་ན་ཟླུམ་ཟླུམ་ཅིག་སླེབས་ཀྱི་རེད། ནར་ནར་ཅིག་སླེབས་ན་ནར་ནར་ཅིག་སླེབས་ཀྱི་རེད། ཆུ་ལ་ཁོ་རང་ཅིག་ཡོད་མ་རེད། བོ་ཏོལ་གྱི་དབྱིབས་དང་བསྟུན་ནས་ཁོ་ཁྱད་པར་ཤོར་འགྲོ་གི་རེད་བ། དེ་གི་བཟོ་འདྲ་པོ་ཅིག་ང་ཚོ་ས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 ོ་གི་ཀླད་པ་ལ་ཤེབ་བྱེད་སྟངས་ཡོད་རེད་བ། ད་ང་ཚོ་སོ་སོ་སོ་ཆུང་དུས་སྐབས་ཀྱི་སློབ་གསོ་འཚར་ལོངས་བྱུང་ས་གི་ཁོར་ཡུག་རེད། དེ་ག་ནང་བཞིན་གྱི་ཨི་ཀོ་ནོ་མིག་ཀོན་ཌི་ཤན་རེད། དཔལ་འབྱོར་གྱི་རྒྱབ་ལྗོངས་རེད། སྤྱི་ཚོགས་ཀྱི་རྒྱབ་ལྗོངས་རེད། ད་དེ་འདྲའི་མང་པོ་ཞེ་པོ་ཅིག་ཚོགས་བྱས་ནས་ང་ཚོ་གི་ལྟ་སྟངས་ལབ་དགོས་ར། Point of view ལབ་ན་མི་འདུག་དེ་ཨ་ནི་ད་འདི་ཆགས་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། ཆགས་ཡོང་གི་ཡོད་རེད། དེ་ཆགས་ཡོང་གི་ཡོད་དུས་དེ་ཆགས་འདི་དང་འདི་གཞིར་བཟུང་བྱས་ནས་ང་ཚོ་གི་སྒྲུང་འདི་ཚོ་གོ་བ་ལེན་སྟངས་རེད། འཇིག་རྟེན་ལ་ལྟ་སྟངས་དེ་ལྟ་གི་ཡོད་པ་ཡིན་ཙང་། ཨ་ནི་ངེད་ཀྱི་གོ་བ་ལེན་སྟངས་དེ་འདི་འདྲས་ཡིན་པ་ཡིན་ཙང་ཁྱེད་ཚོ་ཚང་མའི་གོ་བ་ལེན་སྟངས་འདི་ཡིན་པའི་ངེས་པ་མེད་པ། མེད་པའི་རྒྱུ་མཚན་གྱིས་ངས་སྒྲུང་འདི་གི་སྐོར་ལ་ལབ་ཡོད་རེད། ད་མི་ཚང་མ་གི་གོ་བ་ལེན་སྟངས་འདི་འདྲ་རེད་འདུག་དང་རེད་མི་འདུག་ང་ཅིག་ལྟ་འདོད་འདུག་ཟེར་བ་ཡིན་པ་ཡིན་ཙང་ངས་སྒྲུང་འདི་གི་མིང་ལབ་ཀྱི་མེད། ཁྱེད་ཚོ་སུས་ཀློག་མྱོང་འདུག་དམ། སེམས་པ་སྐྱོ་བ་ཅིག་ལ་སུ་གཅིག་ཀློག་མྱོང་མི་འདུག་ད་ཡིན་ན་གལ་མི་འདུག་ཀློག་མྱོང་མེད་ན་གལ་མི་འདུག་ད་ངས་འདི་ནས་མ་ཉུང་ཉུང་ཅིག་མ་གཏོགས་བཤད་ཀྱི་མེད། ངས་ས་བཅད་ཁོ་རང་ཉུང་ཉུང་ཅིག་མ་གཏོགས་བཞག་མེད། ཁྱེད་ཚོ་སེམས་ཁྲལ་བྱེད་དགོས་མ་རེད། ད་ལྟ་ནས་ཁོ་རང་ཁྱེད་ཚོ་གདོང་ལ་སེམས་ཁྲལ་ཤར་བསྡད་ཤག་སེམས་ཁྲལ་ལབ་ནས་ཡི་གེ་ཁོ་རང་མཐོང་གི་འདུག་ར། ཨ་ནི་འདི་བྱེད་དུས་སྐབས་སུ་ད་ཁྱེད་ཚོ་སེམས་ཁྲལ་བྱེད་དགོས་མ་རེད། ངས་མང་ཆེ་བ་དྲི་བ་དྲིས་ལན་གྱི་སྒང་ལ་བཞག་ཡ་ཡིན་ར། ཨ་ནི་དྲི་བ་དྲིས་ལན་བྱེད་པའི་སྐབས་སུ་ཁྱེད་རང་ཚོ་དགག་པ་བརྒྱབ་ན་ཡང་འགྲིག་གི་རེད། ག་རེ་གནང་ན་ཡང་འགྲིག་གི་རེད། ཡིན་ན་ངས་ཚང་མ་ལ་ལན་ཐེབས་པའི་ངེས་པ་ཡོད་མ་རེད། ང་ཐམས་ཅད་མཁྱེན་པ་མ་རེད། ལན་མ་ཐེབས་ན་ངས་ཁ་ཐུག་ཁོ་རང་ཤེས་ཀྱི་མེད་ལབ་ཡ་ཡིན་ར། ཨ་ནི་ཡང་ཁྱེད་རང་ཚོ་ཧང་སང་སང་མ་བྱེད་ལོ། ཤེས་ཀྱི་མེད་ལབ་ན་ར། འོ་དེ་དང་པོ་ནས་ཁོ་རང་དེ་ག་རང་ཡིན། དེ་མ་གཏོགས་ཡང་ཁྱེད་རང་ཚོ་དྲི་བ་སྐབས་སུ་ཅིག་འཛེམ་འཛེམ་དོགས་ཟོན་དེ་འདྲ་བྱེད་དགོས་ཀྱི་མ་རེད། ཁྱེད་རང་ཚོ་ག་རེ་དགག་པ་རྒྱག་དགོས་ཀྱི་ཡོད་ན་འདྲ། ག་རེ་བྱས་ན་དེ་གར་གསུངས་བཞག་ན་འགྲིག་གི་རེད་ར། དེ་རེད། ད་དེ་ས་བཅད་འདྲ་བོ་དེ་རེད། ས་བཅད་འདྲ་བོ་དེ་དང་པོ་དེ་ལ་མི་སྣ་གླེང་བ་ཟེར་དེ་རེད། མི་སྣ། བརྩམས་སྒྲུང་འདི་ནང་ལ་མི་སྣ་ལབ་ན་ང་ཚོ་དབྱིན་ཇི་གི་ཚིག་ལ་ཀེ་རེག་ཊར་སི་ལབ་ཀྱི་འདུག་བ། དེ་ཚོ་རེད་ར་བ། ད་བརྩམས་སྒྲུང་གཅིག་ལ་མཚོན་ན་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ར་བ། གཉིས་པ་འདི་ཡུལ་དུས་གླེང་བ་ཟེར་དེ་རེད། ཡུལ་དུས་ཟེར་དེ་ང་ཚོ་ག་རེ་ཟེར་དགོས་རེད། འདི་ངས་དབྱིན་ཇི་དང་བོད་སྐད་གཉིས་བསྲེས་བསྲེས་བཏང་ནས་ལབ་ཀྱི་ཡིན་ར་བ། ཡང་ཁྱེད་ཚོ་སྐད་ཡིག་གི་སྐྱོན་བརྗོད་བྱེད་མཁན་དེ་ཚོ་སྐྱོན་བརྗོད་མ་བྱེད་རོགས་གྱིས། ག་རེ་ལབ་ན་ངའི་ངོས་ནས་བསམ་བཏང་ན་ར་འཕྲོད་དེ་གལ་ཆེ་ཤོས་རེད་ར་བ། དེ་མི་ཚང་མ་ལ་ར་འཕྲོད་དགོས་ཀྱི་ཡོད་དུས་སྐབས་སུ། ངས་ཨ་ནི་བོད་སྐད་ལ་ཡང་ལབ་ཀྱི་ཡིན། དབྱིན་ཇི་གི་ཚིག་འདྲ་ཅིག་ཤེས་ན་ཡང་མ་ཤེས་ན་ཡང་ཨུ་ཚུགས་བརྒྱབ་ནས་ལབ་ཡས་འབད་བརྩོན་བྱེད་ཀྱི་ཡིན་ར་བ། དེ་ཡིན་པ་ཡིན་ཙང་ཁྱེད་ཚོ་གིས་ཡང་དེ་ལ་ཅིག་འགྲིག་མ་སོང་མདོག་མདོག་བྱས་ནས་སང་ཉིན་ནས་ཕྱི་ལོགས་ལ་བོར་ཌི་ཁྱེར་བྱས་ནས་བསྲེས་སྐད་རྒྱག་མཁན་མུར་དཱ་བཱད་ལབ་ནས་མ་ལབ་རོགས་བྱེད་ར་བ། ཨ་ནི་གཉིས་པ་དེ་ཡུལ་དུས་གླེང་བ་ཟེར་དེ་རེད། ཡུལ་དུས་ཟེར་དེ་ང་ཚོ་དབྱིན་ཇི་གི་ཚིག་ལ་སེ་ཊིང་ཟེར་དེ་རེད་ར་བ། ཨ་ནི་གསུམ་པ་དེ་འབྲི་ཐབས། འབྲི་ཐབས་ཟེར་ལབ་ན་སི་ཊའིལ་ག་འདྲས་འབྲི་གི་ཡོད་རེད་ཟེར་བརྗོད་ར་བ། ག་འདྲས་རའི་ཊིང་འདི་ག་འདྲས་སི་ཊའིལ་ག་རེ་རེད། ཇོན་ར་ག་རེ་རེད་ཟེར་འདྲ་པོ་བརྗོད་ར་བ། ད་དེ་འདྲས་ཀྱི་རིགས་འདི་ལ་ལབ་ཀྱི་ཡོད་རེད། ཨ་ནི་མཚོན་བྱ་མཚོན་བྱེད་ཟེར་བརྗོད་ར། སྒྲུང་འདི་གི་མཚོན་དོན་ནང་དོན་ག་རེ་རེད་ཟེར་བ། སྒྲུང་འདི་གི་སྒྲིག་གཞི་སི་ཊྲག་ཅར་ག་རེ་རེད་ཟེར་བ། ཨ་ནི་མཚོན་བྱེད་ཟེར་ལབ་ན་སྒྲུང་ཁོ་རང་དེ་མཚོན་བྱེད་རེད། དེ་གི་ནང་དོན་རྒྱབ་ལྗོངས་བརྗོད་ར། དེ་མཚོན་བྱ་རེད་ར་བ། སྤྱི་ཚོགས་ཡིན་ན་འགྲིག་གི་འདུག་ག་རེ་ཡིན་ན་འགྲིག་གི་འདུག་མི་གི་བསམ་བློ་ཡིན་ན་འགྲིག་གི་འདུག་འདུ་ཤེས་ལྟ་སྟངས་ཡིན་ན་འགྲིག་གི་འདུག་འདི་དེ་ཁོ་རྒྱབ་ལྗོངས་ཆགས་བསྡད་ཡོད་རེད། ཡིན་པ་ཡིན་ཙང་དུམ་བུ་འདི་འདྲའི་བཞི་ལ་བགོ་བཤའ་བརྒྱབ་ཡིན། འདི་བཞི་ཡང་ཆ་ཚང་དུས་ཚོད་ལྟ་གི་ལྟ་གི་ཅིག་ཡིན། ང་ཆ་ཚང་བཤད་པའི་ངེས་པ་མེད་རེད་བ། གལ་སྲིད་མ་བྱུང་སོང་ན་ང་ཚོ་དྲི་བ་དྲིས་ལན་སྐབས་སུ་སྐད་ཆ་བཤད་ཆོག་གི་རེད། ངས་གལ་ཆེན་པོ་ཞུ་མེད། ག་རེ་ལབ་ན་སྒྲུང་རྩོམ་འདི་གླེང་ན་ག་བ་ནས་གླེང་དགོས་མགོ་ཚོས་ཀྱི་མི་འདུག་གླེང་ས་མང་དྲགས། ག་བ་ནས་གླེང་དགོས་མགོ་མ་ཚོས་དུས་སྐབས་སུ་དེ་ག་ང་ཚོ་གི་དེང་སང་གི་བཤད་སྟངས་བྱས་ན་རེན་ཌམ་ལི་ཟེར་གྱི་འདུག་བ། བྱུང་རྒྱལ་དུ་ཕར་ས་བཅད་ཁ་ཤས་ཅིག་ཕོ་བསྡུས་ནས་འདི་བླུགས་བཞག་ཡིན་རེད་བ། དེ་བྱས་དུས་སྐབས་སུ་ཨ་ནི་ཁྱེད་རང་ཚོ་གི་ལོ་ཊི་རི་གཏོང་རྒྱུ་དང་གཅིག་པ་རེད། ཁ་སང་ཉི་མ་ལོ་གསར་སྐབས་སུ་ལོ་ཊི་རི་བཏོན་ས་དེ་དང་འདྲ་བོ་འདྲ་བོ་ཞིག་རེད། ད་འདི་སྒྲུང་རྩོམ་འདི་ནང་ལོགས་མི་སྣ་གཙོ་བོ་འདི་ག་རེ་ཆགས་རེད་ཕ་གི་འདི། ཨོ་ཁེ། ད་ང་ཚོ་འདི་མ་བཤད་དེ་ནས་འགྲིག་འདུག་རོ། ཁ་བདག་མེད་དེ་མ་བཤད་བཞག་པ་ད། དེ་བྱེད་དུས་སྐབས་སུ་སྒྲུང་རྩོམ་འདི་ལ་མི་སྣ་གཙོ་བོ་དེ་བཞི་ཡོད་རེད། བཞི་པོ་བཞི་གས་དེ་གང་ཟག་ལོ་གཅིག་ཨ་ནི་ག་འདྲས་ཅིག་རེད་ལབ་ན། དེ་ནས་མ་སྐྱོན་ཤོར་ཡིན་ས་རེད་གོ། ཞེ་དྲག་འགུལ་སྐྱོད་བཏང་ལོག་གི་མེད་ས། ས་འགུལ་བརྒྱབ་ན་ཚར་ས་ཤག་དེ་བྱེད་དུས་སྐབས་སུ་སྒྲུང་རྩོམ་འདི་ལ་མི་སྣ་གཙོ་བོ་དེ་བཞི་ཡོད་རེད། བཞི་གས་དེ་གང་ག་ལོག་ཅིག་སྤུ་གུ་རེད། སྤུ་གུ་ཆུང་ཆུང་འདི་ནས་ཡོད་རེད་བ། སྒྲུང་རྩོམ་འདི་ང་ཚོ་གི་དབྱིན་ཇིའི་ཚིག་ལ་ཡིན་ན་point of view ཟེར་གྱི་འདུག་བ། བོད་སྐད་ལ་ག་རེ་མཐོང་སྣེ་ལབ་ཀྱི་རེད། མཐོང་སྣེ། point of view འདི་ལ་རེད་བ། མཐོང་སྣེ་ག་རེ་བེད་སྤྱོད་བྱས་ནས་བྲིས་ཡོད་རེད་ལབ་ན། བོད་སྐད་ནང་ལོགས་ལ་མིང་འབོད་དང་པོ་ཡང་ལབ་ཀྱི་རེད། མི་སྣ་དང་པོ་ཡང་ལབ་ཀྱི་རེད། དབྱིན་ཇིའི་ནང་ལོགས་ལ་first person point of view ཟེར་གྱི་འདུག་བ། ད་འདི་གི་སྒང་ནས་བྲིས་ཡོད་རེད། མི་སྣ་ང་ཟེར་འདི་གི་མཐོང་སྣེ་དེ་བརྒྱུད་ནས་བྲིས་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད། མི་མཐོང་སྣེ་བདམས་ཡས་འདི་རེད་བ། ག་གི་མཐོང་སྣེ་ག་འདྲས་ཅིག་བརྒྱུད་ནས་བྲིས་ཀྱི་ཡིན་ཟེར་ཡོད་རེད་བ། སྒྲུང་རྩོམ་ཁོ་རང་བྲིས་སྟངས་ཀྱི་སི་ཊའིལ་ལ་དང་དཔེ་འབྲེལ་བ་ཆེན་པོ་རེད། ཨ་ནི་མི་སྣ་གཞན་པ་གསུམ་དེ་གསལ་སྒྲོན་ཟེར་གྱི་ཡོད་རེད། བུད་མེད་ཅིག་ཡོད་རེད། ཨ་ནི་ཉི་མ་དོན་གྲུབ་ཟེར་བུ་ཅིག་ཡོད་རེད། ཐར་འཕེལ་ཟེར་གྱི་སྤུ་གུ་ཅིག་ཡོད་རེད། ད་འདི་གི་ནང་ལོགས་ནས་མི་དེ་ཚོ་གི་གཤིས་ཀ་དང་ཁྱད་ཆོས་མི་འདྲ་བ་རེ་རེ་བཤད་སོང་ན། ང་ལབ་ཡའི་སྤུ་གུ་འདི་ད་ག་རེ་འདི་ཁོ་རང་གི་མིང་རྩ་ནས་སྨོས་ཡོད་མ་རེད། འདི་ནང་ལོགས་ལ་སྒྲུང་རིང་རེད། ད་སྒྲུང་རིང་པོ་རེད། སྒྲུང་སྟོད་ཆ་དང་སྨད་ཆ་གཉིས་ཡོད་རེད། གང་ག་ལོག་ལ་ང་ལབ་ཡའི་ཚིག་འདི་རང་རང་བེད་སྤྱོད་བྱས་ནས་ལབ་ཡོད་རེད་མ་གཏོགས། དཔེར་ན་ཁོ་གི་པཱ་ལགས་ཀྱིས་སྐད་བཏང་གི་ཡོད་ན་ཡང་། པཱ་ལགས་ཀྱི་མིང་ང་ཚོ་ཡིན་ན་མིང་བོས་ནས་སྐད་བཏང་སོང་། ང་ཚོ་བྲིས་ཁ་བྱས་ན་དཔེར་ན་ངའི་པཱ་ལགས་ཀྱིས་བཀྲ་ཤིས་དོན་གྲུབ་ལབ་ནས་འབོད་ཀྱི་འདུག་ལབ་བྱས་ནས་བྲིས་ཀྱི་རེད་བ། ཁོས་དེ་འདྲ་བྲིས་ཡོད་མ་རེད། ངའི་པཱ་ལགས་ཀྱིས་ང་ལ་སྐད་བཏང་སོང་གཅིག་པོ་ལབ་ཀྱི་རེད། ཁོ་རང་མིང་རྩ་ནས་ལབ་རོགས་བྱས་ཡོད་མ་རེད། དེའི་ནང་ལོགས་ལ་རེད་བ། འགོ་ནས་གཞུག་བར་དུ་མིང་རྩ་ནས་ལབ་ཡོད་མ་རེད། དེ་བྱེད་དུས་སྐབས་སུ་ང་རང་བེད་སྤྱོད་མ་བྱེད་རང་བྱེད་རེད་རེད་བ། མིང་འབོད་དང་པོ་དེ་བེད་སྤྱོད་མ་བྱེད་རང་བྱེད་རེད། ད་ཁོ་རང་གི་ཁྱད་ཆོས་འདྲ་པོ་དེ་ང་ཚོ་ནམ་རྒྱུན་མཐོང་དུ་ཡོད་པའི་སྤུ་གུ་དེ་ཚོ། ང་ཚོ་སྤུ་གུ་དེ་ཚོ་ནང་ལོགས་ལ་ཁ་ཤས་ཡོང་གི་རེད་བ། སྤུ་གུ་ཆུང་ཆུང་འདི་འདྲའི་རིག་པ་ཡང་ཏོག་ཙམ་གྲུང་པོ་ཡིན་དེ་ངས། ཁྱིམ་ཚང་ཡང་ཏོག་ཙམ་འབྲིང་འབྲིང་འདྲ་ཡོད་བསྡད་མཁན། ཨ་ནི་སྤྱོད་པ་དེ་ཚོ་ཡང་ཏོག་ཙམ་འགྲིག་ཡོད་བསྡད་མཁན། དགེ་རྒན་དེ་ཚོ་ཡང་ཕེ་ཝ་རིཊ་ཡིན་བསྡད་མཁན་སྤུ་གུ་རིགས་ཅིག་ཡོད་རེད་བ། ད་ཁོ་རང་ཧི་རོ་རེད། དེ་ནང་ལ་ཁོ་རང་གིས་ད་སོ་སོའི་པོའིན་ཊི་ཨོཕ་ཝིའུ་སྒང་ནས་བྲིས་དུས་སོ་སོ་ཧི་རོ་ཡིན་ཤག་ཤག་རེད་བ། ད་དེ་སོ་སོ་མི་ཡག་པོ་ཅིག་བྲིས་ཀྱི་རེད་མ་གཏོགས་ང་སྡུག་ག་ཅིག་བྲིས་ཀྱི་མ་རེད་བ། ཡ་ང་དེ་ཧི་རོ་རེད། དེ་ཡིན་དུས་སྐབས་སུ་དེ་བཞིན་ནི་གང་ལྟར་ཁོ་རང་གི་གཤིས་ཀ་དེ་འདི་འདྲ་ཡོད་རེད། དེ་ནས་སལ་ཊན་འདི་ཁོ་ཡིས་ག་རེ་ལབ་དགོས་རེད། ད་སྤུ་གུ་ཆུང་དུས་སྐབས་ཀྱི་ད་ག་རེ་ཟེར་དགོས་རེད། ལབ་ཨིན་ཊ་རེ་སི་ལབ་ན་འགྲིག་གི་མ་རེད། ད་སྤུ་གུ་ཆུང་དུས་སྐབས་ཀྱི་ཨི་ནོ་སེན་ཊི་གི་བསམ་བློ་འཁྱེར་སྟངས་ཀྱི་ཅིག་ཡོད་རེད་བ། ད་ཅིག་རྩེད་མོ་རྩེ་ས་འདྲ་པོ་དང་ཅིག་ཕན་ཚུན་གཅིག་གིས་གཅིག་ལ་དེ་སེམས་ཐག་ཉེ་པོ་ཡོད་རྒྱུ་གི་བུ་མོ་ཅིག་རེད། མོ་ཡང་སྤྱིར་བཏང་རིག་པ་དེ་ཚོ་གྲུང་པོ་དང་ག་ལ་གང་འཚམ་ཡིན་པ་ལ་ཡིན་ན་ཁོ་དང་འདྲ་འདྲ་མེད་དེ་ངས། ཨ་ནི་ཉི་མ་དོན་གྲུབ་ལབ་དེ་ཡང་ང་ཚོ་རོགས་པ་དེ་ཚོ་ཚང་མའི་ཁྲོད་ལ་དཔེ་ཆོས་དད་ཆེན་པོ་རིགས་ཅིག་ཡོད་རེད་བ། ད་ག་རེ་སྐད་ཆ་ག་རེ་དྲིས་ན་ལས་རྒྱུ་འབྲས་དང་འབྲེལ་ནས་སྐད་ཆ་བཤད་བསྡད་མཁན། ག་དུས་བྱས་ན་ཡང་བཟོ་ལྟ་བསྡད་སྟངས་དེ་འདུག་སེ་བསྡད་བསྡད་མཁན། སྒོམ་རྒྱབ་ས་རེད་བསམ་བསམ་བྱེད་བསྡད་མཁན། ཨ་ནི་ག་རེ་ཟེར་དགོས་རེད། སྐད་ཆ་ག་རེ་ཟེར་དགོས་རེད། འགྲོ་ཁ་འཁྱམ་འཁྱམ་འདྲ་ཅིག་འགྲོ་ལབ་ན་ཡང་དགོན་པ་ལ་སྐོར་ར་རྒྱག་ག་འགྲོ། མཆོད་རྟེན་གྱི་འགྲམ་ལ་འགྲོ་ཟེར་མཁན་འདི་འདྲའི་གི་རིགས་སྤུ་གུ་ཅིག་ཡོད་རེད་བ། ད་འདི་འདྲའི་གི་རིགས་རེད། ཁོ་རྗེས་ལ་སྤྲུལ་སྐུ་ཡང་ཆགས་འགྲོ་གི་རེད། འདི་སྒྲུང་འདི་ནང་ལོགས་ལ་རོ། འདི་བྱེད་དུས་སྐབས་སུ་ཁོ་སྤྲུལ་སྐུ་ཆགས་འགྲོ་རེད། ཉི་མ་དོན་གྲུབ་ལབ་དེ་དེ་རེད། ཐར་འཕེལ་ལབ་དེ་ང་ཚོ་གི་ག་རེ་ཟེར་དགོས་རེད། འཚོ་བའི་ཁྲོད་ལ་མཐོང་ཡོད་རྒྱུ་བེག་བེན་ཅར་དེ་ཚོ་རེད། ཕ་གི་རྒྱབ་ལོགས་ལ་ཨོ་བསྟན་རྣམ་མ་རེད། ཁྱོད་མ་རེད། ཁྱོད་ལབ་མེད། བེག་བེན་ཅར་གི་རིགས་ཅིག་ཡོད་རེད་བ། ཡིན་ནའི་ཁོ་ད་མ་རེད། བསྟན་རྣམ་ད་མ་རེད། ཡིན་ན་ཐར་འཕེལ་ལབ་སྤུ་གུ་དེ་ག་འདྲས་ཡོད་རེད་ལབ་ན། ཁོ་རིག་པ་ཡང་དཔེ་རྟུལ་པོ་རེད། སྤྱོད་པ་ཡང་ཞེ་པོ་ཅིག་མཁྲེགས་པོ་རེད། སུ་གཅིག་གི་ཁ་ལ་མི་ཉན་མཁན་དེ་རེད། ཡི་གེ་ཡང་རྩ་ནས་རང་ཤེས་ཀྱི་ཡོད་མ་རེད་ད། ཨ་ནི་དེའི་སྒང་ལ་ཁོ་ག་རེ་བྱེད་རེད། སྣབས་ཐུག་སེར་པོ་ཆེན་པོ་ཅིག་སྣ་ཁུག་འདི་གི་སྒང་ལ་ལྷག་ནས་བསྡད་ཀྱི་ཡོད་རེད་ད། ཁྱེད་ཚོ་ཚང་མ་ད་ཨི་མེ་ཇིན་མ་བྱེད་ད། དེ་འདྲ་བྱེད་དགོས་ཀྱི་མ་རེད། ཨ་ནི་ཁོ་སྐད་ཆ་རེ་རེ་བཤད་པའི་མཚམས་ལ་སྣབས་ཐུག་སེར་པོ་དེ་ཟེར་ནས་ཡར་འཇིབ་འགྲོ་གི་རེད་རོ། ཨ་ནི་ཡང་སྐད་ཆ་དེ་བཤད་ཚར་བ་དང་སྣབས་ཐུག་སེར་པོ་དེ་མར་བླུགས་བྱས་ནས་ཨེ་འདྲ་བྱས་ནས། ཁོ་དེ་ཆེན་པོ་ཆགས་དུས་སྐབས་སུ་ཡང་སྣབས་ཐུག་མེད་ན་ཡང་སྣབས་ཐུག་གི་ཤུལ་མཐོང་ཡ་ཡོད་རེད། འདི་སྒང་ལ་རོ། ཁོ་རང་གི་ཁྱད་ཆོས་འདྲ་པོ་དང་གཤིས་ཀ་འདྲ་པོ་དེ་དེ་འདྲས་ཅིག་ཡོད་རེད། ཡིན་ན་ཡང་སྤུ་གུ་ཆུང་ཆུང་འདི་གས་དེ་གང་ཚ་ལོ་ཅིག་ཆུང་དུས་སྐབས་སུ་ཞེ་པོ་ཅིག་འཆམ་པོ་དང་མཉམ་དུ་འཚར་ལོངས་བྱུང་བྱུང་། ང་ཚོ་ཚང་མ་ལ་མི་ལ་ཡ་དེ་ཆེན་པོ་ཆགས་འོང་དུས་སྐབས་སུ་ང་ཚོ་ཚང་མ་ལ་ནོ་སི་ཊལ་ཇི་ཡ་ཅིག་ཡོད་རེད་བ། ད་ནོ་སི་ཊལ་ཇི་ཡ་ལབ་དགོས་ར། ཆུང་དུས་སྐབས་ཀྱི་འཚོ་བ་ཅིག་དང་ཆུང་དུས་སྐབས་ཀྱི་རྩེད་གྲོགས་དེ་ཚོ་ག་དུས་ན་དྲན་ས་འདྲ་པོ་ཅིག་ག་དུས་ན་བསམ་བློ་འཁོར་ས་འདྲ་པོ་ཅིག་དེ་གི་ནང་ལོགས་རོགས་པ་ཁ་ཤས་སྤྱོད་ངན་དེ་འདྲ་ཡོད་རེད། ཁ་ཤས་མཁྲེགས་པོ་དེ་འདྲ། ཁ་ཤས་ཀྱིས་མ་རབས་བུ་ལི་དེ་འདྲ་བྱེད་མྱོང་ཡོད་རེད། དེ་ཡིན་ན་ཡང་ལོ་ཆེན་པོ་ཆགས་དུས་དྲན་ས་དེ་ཚོ་རེད་བ་ཡ། ད་དེ་འདྲའི་འདྲ་བོ་གི་གནས་སྟངས་ཅིག་ཡིན་བསྡད་པ་ཅིག་ཨ་ནི་སྤུ་གུ་ཆུང་ཆུང་རྩེད་གྲོགས་ཆུང་ཆུང་གསུམ་འདི་གི་གཤིས་ཀ་དང་བྱ་བ་དང་སྤྱོད་པ་ཚོ་དཔེ་ཞིབ་ཚགས་པོ། དེ་སྒྲུང་རྩོམ་དེ་སྤྱིར་བཏང་ཞོན་ཊ་དེ་བྲིས་སྟངས་དེ་ང་ཚོ་གི་ཨིན་ཇི་ཚིག་ལ་རི་ཡ་ལི་ཛིམ་ཟེར་གི་འདུག་བོད་སྐད་ནང་ལོགས་ལ་དངོས་ཡོད་རིང་ལུགས་ལབ་གི་རེད། བྲིས་སྟངས་དེ་དེ་རེད། དཔེ་མ་སྲིད་ཀྱི་རི་ཡ་ལི་སི་ཊིག་ད་ང་ཚོ་རི་ལེ་ཊི་ཞེ་པོ་བྱེད་ཐུབ་མཁན། གློག་བརྙན་ལ་དཔེ་བཞག་ནས་བཤད་ན་རྒྱ་གར་གྱི་གློག་བརྙན། རྒྱ་གར་གྱི་ཝེབ་སི་རིས་ཁྱེད་ཚོ་འདི་ལྟ་མྱོང་ཡོད་ཀྱི་རེད། པན་ཅ་ཡད་ལབ་ཀྱི་ཡོད་རེད། ལྟ་མྱོང་ཡོད་པས། ཨེ་མ་ཛོན་ལ་ལྟ་མྱོང་མེད་པས། ག་རེ་ལྟ་མྱོང་ཡོད་དེ་ནི། གསོན་པོ་ག་རེ་བྱེད་ནི་ཡོད། རྩེད་མོ་རྩེ། པན་ཅ་ཡད་ཟེར་གློག་བརྙན་ཅིག་ཡོད་རེད། ད་ལྟ་འདི་ཝེབ་སི་རིས་རེད། འདི་ག་རེ་ཟེར་དགོས་རེད། འདི་ནང་ལོགས་ལ་ཡོད་རེད། ཨེ་མ་ཛོན་ནང་ལ་ཁྱེད་ཚོ་ལྟ་ད་རོ། དཔེ་རི་ཡ་ལི་སི་ཊིག་ཡོད་རེད། འདི་ནང་ལོགས་མི་དེ་ཚོ་མཐོང་ར་ང་ཚོ་མཚམས་མཚམས་ལ་དེ་འདྲ་དྲན་གི་རེད། ཨ་ནི་འདི་མི་འདི་ད་ངའི་འགྲམ་ལ་ར་མཐོང་མྱོང་ཡོད་བ་ཟེར་བཟོ་འདྲ་པོ་དེ་འདྲ་ཡོད་ར། འདི་ད་ངའི་འགྲམ་ལ་ར་ཡོད་དེ། འདི་ད་མེ་ཏོག་ལྡུམ་ར་ལས་ཀ་ལས་ནས་པེལ་ཝན་རེད་དོ་བསམ་ཡས་འདྲ་པོ་དེ་འདྲ་ཚོར་སྣང་སླེབས་བཅུག་ཡས་དེ་འདྲ་ཡོད་རེད། དཔེ་རི་ཡ་ལི་སི་ཊིག་ར། ད་ལྟ་འདི་སྒྲུང་འདི་ཡང་འདི་འདྲ་ཡོད་རེད། ང་ཚོ་རི་ལེ་ཊི་ཞེ་པོ་བྱེད་ཐུབ་ཀྱི་རེད། ད་སྒྲུང་འདི་གི་མི་སྣ་འདི་ཚོ་ལ་ར། ང་ཚོ་གི་ཆུང་དུས་སྐབས་ཀྱི་འཚོ་བ་དེ་དྲན་བཅུག་མཁན་དང་རི་ལེ་ཊི་བྱེད་ཐུབ་པས། འདི་སྒང་ལ་མིང་འདི་མི་སྣ་དང་པོ་བེད་སྤྱོད་བྱས་ནས། པོའིན་ཊི་ཨོཕ་ཝིའུ་དེ་མི་སྣ་དང་པོ་བེད་སྤྱོད་བྱས་ནས་བྲིས་ཡོང་དུས་སྐབས་སུ་ཁོ་རང་གི་ལོ་རྒྱུས་ཡིན་དང་སྒྲུང་ཡིན་དབྱེ་བ་ཕྱེ་མ་ད་མཚམས་མཚམས་ལ་ཨ་ལས་ཁོ་རང་གི་ལོ་རྒྱུས་ཡིན་ས་རེད་བསམ་ཡས་ཀྱི་ཚོར་བ་སླེབས་པས། དེ་འདྲས་ཀྱི་གནས་སྟངས་ཡང་ཆགས་འགྲོ་གི་རེད། ད་ག་རེ་བྱས་ནས་ལབ་ན། ཁོ་རང་རྩོམ་པ་པོ་དེ་ཡང་ལོ་རབས་80་ནང་ལོགས་ལ་འཚར་ལོངས་བྱུང་རྒྱུ་སྤུ་གུ་དེ། སྒྲུང་འདི་གི་ག་རེ་ཟེར་དགོས་རེད། རན་ཊའིམ་བརྗོད་རེད་བ། ད་འདི་དང་དཔེ་མ་སྲིད་ཁོ་གི་འཚོ་བ་དངོས་ཡིན་དཔེ་འདྲ་བོ་ཡོད་རེད། ཡིན་པ་ཡིན་ཙང་མཚམས་མཚམས་ལ་མི་སྣ་དང་པོ་བེད་སྤྱོད་བྱེད་དགོས་རྒྱུ་མཚན་འདི་འདྲས་ཡོད་རེད། ད་དཔེ་དངོས་ཡོད་རིང་ལུགས་ཀྱི་སྒྲུང་འདི་ཚོ་ལ་འདི་བེད་སྤྱོད་བྱེད་ན་དམིགས་བསལ་གྱི་ང་ཚོ་ལ་སེམས་ཐག་ཉེ་བ་དང་འབྲེལ་བ་མང་ང་དང་རི་ཡ་ལི་སི་ཊིག་ཚོར་བ། བདེན་སྣང་ལབ་གི་འདུག་བོད་སྐད་ལ་རི་ཡ་ལི་སི་ཊིག་གི་ཚོར་བ་སླེབས་ཡས་ཅིག་ཡོད་རེད་བ། དེ་ལ་བདེན་སྣང་ལབ་གི་རེད། བདེན་སྣང་སྟེར་ཐུབ་པའི་དེ་འདྲས་ཀྱི་ཁྱད་ཆོས་ཡོད་རེད། ཡིན་པ་ཡིན་ཙང་འདི་བྱས་ནས་མི་སྣ་དང་པོ་དེ་བེད་སྤྱོད་བྱས་ཡོད་རེད། ད་ལྟ་ངས་ཁྱེད་ཚོ་ལ་པན་ཅ་ཡད་ལས་གློག་བརྙན་འདི་སྐོར་ལབ་ཡིན་པ་ཡིན་ན། ཁྱེད་ཚོ་གློག་བརྙན་ལྟ་མྱོང་ཡོད་མ་རེད་མ་གཏོགས་འདི་སྐོར་མིམ་ཞེ་པོ་མཐོང་མྱོང་ཡོད་རེད། ཁྱེད་ཚོ་100%་རེད། ག་ཇབ་བེ་ཇ་ཏི་ལབ་ཡས་ཅིག་འདུག་བ། དེ་འདི་ད་ཁྱེད་ཚོ་མཐོང་མྱོང་ཡོད་རེད། མཐོང་མྱོང་ཡོད། སུན་ར་ཧི་ཧོ་བི་ནོད་ལབ་ནི་འདི་གོ་མྱོང་ཡོད། འོ་དེ་འདི་ག་ཅིག་སི་རིས་ཅིག་ཡོད་རེད་ད། རོ། དེ་དང་འབྲེལ་བའི་གི་གློག་བརྙན་འདི་ལྟ་དགོས་ཡ་གལ་ཆེན་པོ་རེད། འདི་ཤ་ཚ་བོ་ཞེ་པོ་ཡོད་རེད། འདི་རོ། ཁྱེད་རང་ཚོ་ལྟ་དང་དུས་ཚོད་འཕྲོ་བརླག་འགྲོ་ཡི་མ་རེད། ག་རེ་ལབ་ན་གློག་བརྙན་ལབ་ཡ་དེ་ཚོ་དང་སྒྲུང་ལབ་ཡ་དེ་ཚོ་དངོས་གནས་གཟབ་ས་ནས་གཏིང་ཟབ་ས་ནས་གོ་བ་ལེན་ན་གོ་བ་ཞེ་པོ་ལེན་རྒྱུ་རེད། ད་ངས་ཏིས་བཤད་ལ་ཁྱེད་ཚོ་ལ་ག་ལེ་ག་ལེ་ག་འགྲེལ་བཤད་རྒྱབ་ཨེ་ཐུབ་ལྟ་དགོས་རེད་བ། ད་འདི་མི་སྣ་འདི་གས་འདི་རོབ་ཚོད་ཅིག་ངོ་སྤྲོད་རེད། ད་འདི་ཞིབ་ཚགས་པོ་བྱས་ནས་ངོ་སྤྲོད་བྱེད་དགོས་ན་ཁྱེད་ཚོ་སྒྲུང་ཀློག་དགོས་རེད་རེད་བ། གལ་ཏེ་སྲིད་པ་རེད་བ། ཁྱེད་ཚོ་སྒྲུང་འདི་ཀློག་འདོད་ཡོད་ན་རྗེས་མ་ནས་མཚམས་མཚམས་ལ་ཅེབ་ཊར་1་2་འདི་འདྲས་འགྲེལ་བཤད་རྒྱག་དགོས་ན་ང་ཚོ་གིས་འགྲེལ་བཤད་རྒྱབ་རོགས་བྱེད་ཆོག་གི་རེད། ད་ཁ་ཤས་ལ་ཡང་ག་རེ་ལབ་ན་ཡུལ་སྐད་དང་འདི་འདྲས་བྱས་ནས་གོ་མ་གོ་བའི་དཀའ་ངལ་འདི་འདྲས་ཡོང་གི་འདུག་ར། འདི་ནང་ལོགས་ཨ་མདོ་གི་གྲོང་གསེབ་ཅིག་གི་གནས་ཚུལ་བྲིས་འོང་དུས་སྐབས་སུ་ཡང་ཁོ་རང་ཚོ་གི་ཡུལ་སྐད་ཞེ་པོ་བྲིས་འདུག་ཡང་ང་ཚོས་ཁྱེད་ཚོ་ཨ་མདོ་རེད་བསམ་ཡས་མ་རེད། ང་ཨ་མདོ་མ་རེད། ཡིན་ན་ཡང་ངས་ཡི་གེ་ལ་བྲིས་རྒྱུ་ཨ་མདོ་སྐད་དེ་གོ་ཐུབ་ཀྱི་རེད། ག་རེ་ལབ་ན་ཁོ་ཚོས་རྩོམ་མང་པོ་ཀློག་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་གྱིས་གོ་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་ཡང་འགྲེལ་བཤད་རྒྱབ་དགོས་ཡས་དེ་འདྲ་བྱས་ནས་ང་ཚོ་དུམ་བུ་གཅིག་གཉིས་དེ་འདྲས་འགྲེལ་བཤད་རྒྱབ་ཆོག་གི་རེད། གལ་ཆེ་ཤོས་དེ་ཁྱེད་རང་ཚོ་ཀློག་འོང་ན་གཞི་ནས་ཞིབ་ཚགས་པོ་བྱས་ནས་མགོ་ཚོས་ཀྱི་རེད་བ། ད་ངས་ཚང་མ་ཨ་ནི་འགྲེལ་བཤད་རྒྱག་གི་མེད། ད་འགྲེལ་བཤད་རྒྱག་མ་ཐུབ་འོང་དུས་སྐབས་སུ་ཡང་སི་པོའི་ལར་ཕི་རི་ཡིན་ལབ་མདོག་ཡིན་མདོག་མདོག་བྱས་ནས་བཞག་བཞག་དགོས་རེད་བ། ཨ་ནི་ད་དེ་ནས་མར་འགྲོ་གི་མི་འདུག་ད་ག་རེ་གོ། ལས་ཀ་བྱེད་རོགས་བྱེད་མི་འདུག་དེ་གང་ཞིག་དེ་ནེམ་ཚར། དེ་ལས་ཀ་བྱེད། ཨོ་ད་རེད་ད་རེད། ད་རེད། ཨོ་ཀེ། ད་སྒྲུང་འདི་ལ། ངས་སྒྲུང་འདི་གི་ཡུལ་དུས་ཀྱི་གནས་བབ་དེ་གཅིག་གླེང་དགོས་བསམ་སོང་ར། འདི་ནང་ནས་དུས་ཚོད་འདི་རེད། དུས་ཚོད་འདི་དུས་རབས་20་གི་ལོ་རབས་80། ཨེ་ཊིས་ལ་ང་ཚོ་བོད་པའི་གི་བོད་སྐད་ལ་ཌེ་ཀེ་ཌི་ཟེར་གྱི་འདུག་བ། འདི་ལ་ལོ་རབས་ལོ་རབས་ལབ་ཀྱི་རེད། ཨིན་ཇི་གི་ཌེ་ཀེ་ཌི་ཟེར་གྱི་ཡོད་ར། ལོ་10་10་གི་དུས་ཚོད་ཡོད་ར། འདི་ལ་ལོ་རབས་ལབ་ཀྱི་རེད། དུས་རབས་20་གི་ལོ་རབས་80་ལབ་དུས་སྐབས་སུ་1980་ནས་འགོ་བཙུགས་ཀྱི་རེད། སྒྲུང་འདི་ནང་ལ་འདི་ལོ་ཚིགས་འདི་དངོས་སུ་བྲིས་ཡོད་རེད། བྲིས་ཡོང་དུས་སྐབས་སུ་སྒྲུང་འདི་གི་ལོ་ཚིགས་ཀྱི་འདི་ད་ངས་འདི་ལ་ཊའིམ་ལའིན་འདྲ་བོ་ཅིག་བྲིས་ཡོད་ར། རན་ཊའིམ་ལབ་ན་ཏག་ཏག་འདྲ་བོ་ཅིག་བསྡད་ས་རེད་བསམ་བསམ་འདྲ་བོ་ཅིག་འདུག་གང་ལྟར་ཀྱང་ཁྱད་པར་མི་འདུག་འདི་གི་དུས་ཚོད་འདི་གི་ཡུན་འདི་ལ་གྲོང་གསེབ་འདི་གི་ནང་ལ་འགྱུར་ལྡོག་ག་འདྲས་སེ་འགྲོ་གི་ཡོད་མེད། ཨ་ནི། འདི་ལོ་ཚིགས་འདི་བདམས་དགོས་པའི་རྒྱུ་མཚན་ཡོད་རེད། ལོ་ཚིགས་འདི་ག་རེ་བྱས་ནས་ལབ་ན་བོད་ལ་རིག་གནས་གསར་བརྗེ་ལབ་ཀྱི་བྱུང་ཡོད་རེད། རིག་གནས་གསར་བརྗེ་ཁྱེད་ཚོ་གིས་ཧ་གོ་གི་ཡོད་མེད་ཧ་གོ་མི་འདུག་རིག་གནས་གསར་བརྗེ་ཧ་གོ་མཁན་ག་ཚོད། ཀལ་ཅར་རེ་ཝོ་ལུ་ཤན་ལབ་ན་ཕལ་ཆེར་ཧ་གོ་གི་ཡོད་ཀྱི་རེད། གོ་མྱོང་ཡོད་པས། འདི་གི་དུས་ཚོད་སྐབས་སུ་ཆག་འཇིག་ཤུགས་ཆེན་པོ་ཞེ་པོ་བྱུང་ཡོད་རེད་ར། བོད་པའི་གི་རིག་གཞུང་ལབ་དགོས་རེད་བ། ད་ཀལ་ཅར་ལ་ཆག་འཇིག་ཤུགས་ཆེན་པོ་ཞེ་པོ་བྱུང་འོང་དུས་སྐབས་སུ། དུས་རབས་20་པའི་ལོ་རབས་80་འདི་ཆག་འཇིག་འདི་མཇུག་རྫོགས་པའི་དུས་ཚོད་འདི་རེད། ད་དེ་དུས་སྐབས་སུ་བོད་པའི་གི་རིག་གནས་ལ་ང་ཚོ་མ་སོང་ན་རི་ཝའིབ་ཆགས་ལབ་དགོས་རེད་བ། ད་ཀལ་ཅར་ལ་རི་ཝའིབ་ཆགས་ཡས་ཀྱི་དུས་ཚོད་འདི་རེད། ཨ་ནི་དེ་དུས་སྐབས་སུ་མི་ཚང་མ་ལ་ཡང་ངར་ཤུགས་འདྲ་པོ་ཅིག་དང་སེམས་ཤུགས་འདྲ་པོ་དོན་གྲུབ་རྒྱལ་དེ་ཚོ་སླེབས་ཡས་ཀྱི་དུས་ཚོད་འདི་ཆགས་བསྡད་ཡོད་རེད། ཏག་ཏག་ཁོ་རང་རེད་བ། དུས་ཚོད་འདི་ཆགས་བསྡད་ཡོད་རེད། ཡིན་པ་ཡིན་ཙང་དུས་ཚོད་བདམས་དགོས་པའི་རྒྱུ་མཚན་འདི་རེད་ད། དུས་ཚོད་ག་རེ་བྱས་ནས་འགྲོ་ན་དུས་ཚོད་འདི་ད་མོ་ཌརན་ཊའིམ་དང་གཅིག་སྤྱི་ཚོགས་རྙིང་པ་གཉིས་ཀྱི་འགྱུར་ལྡོག་གི་ས་མཚམས་འདྲ་པོ་ཅིག་ཡང་འཁེལ་བསྡད་ཡོད་རེད་བ། ས་མཚམས་ཅིག་འཁེལ་བསྡད་ཡོད་རེད། དུས་ཚོད་འདི་ནས་མ་ཨ་ནི་ཆབ་སྲིད་ཀྱི་གནས་སྟངས་ཡིན་ན་ཡང་གུ་ཡངས་དུ་འགྲོ་གི་ཡོད་རེད། ཨ་ནི་ང་ཚོ་གི་ག་རེ་ལབ་དགོས་རེད། ད་སི་ཝི་ལའི་ཟེ་ཤན་ལབ་ན་འགྲིག་གི་ཡོད་མེད་ཧ་མི་གོ། ད་གང་ལྟར་ཀྱང་དེ་ཡང་ཨ་ནི་རྒྱ་ཆེ་རུ་འགྲོ་ཡ་དང་གཏིང་ཟབ་ཏུ་འགྲོ་ཡ། ཨ་ནི་ཤེས་རིག་འདྲ་མི་འདྲ་ཕྱི་ལོགས་ཀྱི་ཤེས་རིག་ཡོང་ཡ་འགོ་བཙུགས་ཡ། སྔར་ཡོད་པའི་གི་ཤེས་རིག་དེ་ཚོ་ཡང་བསྐྱར་དར་བྱུང་ཡ་འགོ་བཙུགས་ཡ། ད་འདི་འདྲའི་གི་གནས་ཚུལ་མང་པོ་ཅིག་བསམ་བློ་བཏང་བྱས་ནས་དུས་ཚོད་དེ་བདམས་ཡོད་རེད་བ། དུས་ཚོད་དེ་འདི་འདྲ་བྱས་ནས་བདམས་དགོས་པའི་རྒྱུ་མཚན་འདྲ་པོ་དེ་རེད། ཨ་ནི་དུས་ཚོད་འདི་གི་ནང་ལོགས་ལ་གྲོང་གསེབ་འདི་ལ་སྤྱིར་བཏང་ང་ཚོ་སྒྲུང་འདི་ཀློག་དུས་སྐབས་སུ་སྒྲུང་འདི་ཧང་སང་ཡ་དལ་པོ་བྲིས་ཡོད་རེད། ད་དཔེ་སི་ལོ་པེ་སི་ལབ་ཀྱི་རེད་བ། ང་ཚོ་གློག་བརྙན་འདི་ཚོ་ཡིན་ན་དཔེ་སི་ལོ་ཡིན་ན་ཉོབ་ཏོ་ཡོད་མ་རེད། སི་ལོ་པེ་སི་ཡོད་དུས་དཔེ་སྤུ་གུ་ཆུང་དུས་སྐབས་ཀྱི་རྩེད་མོ་ཆོབ་ཚ་པོ་འདི་འདྲ་དང་ཡ་མཚན་པོ་འདི་ཚོ་ཚང་མ་བྲིས་ཡོད་རེད། དཔེ་གད་མོ་བྲོ་པོ་འདྲ་པོ་འདི་འདྲ་དང་ཧིའུ་མར་འདི་ཚོ་ཡག་པོ་འདྲ་ཡོད་རེད། དེ་བྱེད་དུས་སྐབས་སུ་ཡང་གད་མོ་ཤོར་ཡ་འདྲ་པོ་དང་ཉོབ་ཏོ་འདི་འདྲ་རྩ་ནས་ཡོད་མ་རེད། ད་དོན་དག་རྡོག་རྡོག་ཀློག་དུས་ཡིན་ན་ཡང་། དུས་ཚོད་འདི་ལ་དཔག་ནས་དཔེ་སི་ལོ་བྲིས་རེད། ག་རེ་ལབ་ན་དུས་ཚོད་རྙིང་པའི་ནང་ལོགས་ལ་འཚར་ལོངས་བྱུང་རྒྱུ་མི་ཅིག་ཡིན་ན་ཧ་གོ་གི་རེད། ད་2000་སྔོན་གྱི་མི་ད་ལྟ་ང་ཚོ་སི་མར་ཊི་ཕོན་འདི་ཚོ་མ་སླེབས་སྔོན་གྱི་དུས་ཚོད། ཁྱེད་རང་ཚོ་ཇེན་ཛི་ཇེ་ནེ་རེ་ཤན་མ་ཡིན་མཁན་ད་ཁྱེད་ཚོ་མང་ཆེ་ད་ཨང་ཀལ་ཨན་ཊི་འདྲ་བོ་ཡིན་ས་རེད། ང་འདྲ་བོ་འདྲ་བོ་ཡིན་ས་རེད། ཡིན་དུས་སྐབས་སུ་ང་ཚོ་གི་རིགས་འདི་ཚོ་འཚར་ལོངས་བྱུང་བའི་དུས་ཚོད་འདི་ལ་མ་ཉོབ་པ་ལོ་ད་ག་སེ་འཇོག་ལབ་ནས་ལབ་པ་རེད། ད་ཁྱེད་ཚོ་གཉིད་ཁུག་འགྲོ་བྱེད་ཀྱི་འདུག་དེ་བཞིན་ལབ་དེ། དེ་འདྲས་ལབ་སོང་ན་ལམ་སང་གཉིད་སད་ཀྱི་འདུག་ཨ་ནི་ཕན་ཐོགས་འདུག་དེ་བཞིན་ལབ་ཡིན་རོ། ཡིན་པ་ཡིན་ཙང་དུས་ཚོད་རྙིང་པའི་གི་དུས་ཚོད་ལ་ང་ཚོ་ལ་འཕྲུལ་ཆས་དང་འདི་འདྲས་མེད་དུས་ང་ཚོ་དུས་ཚོད་དེ་ཡང་ཧང་སང་ཡ་དལ་པོ་རེད། ཧང་སང་ཡ་གི་ག་ལེར་འགྲོ་བའི་ཚོར་བ་སླེབས་ཀྱི་རེད། གཅིག་འདི་རེད། གཉིས་པ་ནས་དུས་དེ་སྐབས་སུ་ཁོང་ཚོ་སྤུ་གུ་རེད། སྤུ་གུའི་སྐབས་སུ་ང་ཚོ་ལ་དུས་ཚོད་དལ་པོ་ཡོང་བའི་ཚོར་བ་ང་ཚོ་ཚང་མ་ལ་ཡོད་རེད་བ། དེ་ང་ཚོ་ཚང་མ་རྒྱུས་ཡོད་བ་ཡ། ད་ཆེན་པོ་ཆགས་རྩ་ནས་མི་འདུག་དཀོན་མཆོག་གསུམ། ལོ་གཅིག་གི་ལོ་གསར་ཚར་བའི་གཞུག་ལ་ལོ་རྗེས་མ་ལོ་གསར་སླེབས་ལ་ལོ་10་འགོར་སོང་བསམ་ཡས་ཀྱི་ཚོར་བ་སླེབས་ཡས་ཀྱི་ཡོད་རེད་བ། ད་དེ་ང་ཚོ་སྤུ་གུ་ཆུང་དུས་སྐབས་སུ་ང་ཚོ་ཚོར་གྱི་ཡོད་བ། འདི་གི་སྤུ་གུ་གི་ནང་ལོགས་ཀྱི་ཀེ་རེག་ཊར་འདི་ཚོ་གི་ནང་ལོགས་ཀྱི་བསམ་བློ་འཁྱེར་སྟངས་དང་ཕྱི་ལོགས་ཀྱི་ཆ་རྐྱེན་གྱི་གནས་སྟངས་དང་འདི་ཚོ་ཆ་ཚང་བསམ་བློ་བཏང་བྱས་ནས་སྒྲུང་འདི་གི་རན་ཊའིམ་ཡོད་ར་དཔེ་སི་ལོ་ཡོད་ག་རེད། སི་ལོ་ཡོད་ར་ག་ལེ་ཞེ་པོ་དལ་པོ་ཞེ་པོ་ཅིག་བྲིས་ཡོད་རེད་ད། དཔེ་མ་སྲིད་ད་འདེམ་མ་10་རྫོགས་དུས་སྐབས་སུ་ཡང་ཨ་ནི་ག་རེ་ཟླ་བ་གཅིག་གི་དུས་ཚོད་མ་གཏོགས་རྫོགས་མེད་སྐྱོ་བཟོ་འདྲ་པོ་འདི་འདྲའི་ཚོར་བ་སླེབས། དཔེ་ཌི་ཊེ་ལིང་སྒང་ནས་དཔེ་དལ་པོ་བྱས་ནས་བྲིས་ཡོད་རེད་ར། སྒྲུང་འདི་གི་སྨད་ཆ་སླེབས་འོང་དུས་སྐབས་སུ་ག་བ་སླེབས་རེད། ཁོ་ས་ཆ་གྲོང་གསེབ་ནས་གྲོང་ཁྱེར་ལ་སླེབས་ཚར་རེད། དུས་ཚོད་ག་བ་ནས་སླེབས་རེད། དུས་རབས་20་ནས་དུས་རབས་21་ལ་སླེབས་ཚར་རེད། ཀེ་རེག་ཊར་དེ་ག་རེ་སྤུ་གུ་ནས་ཆེན་པོ་ཆགས་ཚར་རེད། ཆེན་པོ་ཆགས་ཚར་དུས་སྐབས་སུ་ག་རེ་ཆགས་རེད། གྲོང་ཁྱེར་གྱི་དུས་ཚོད་དེ་ཧ་ཅང་གི་དུས་ཚོད་མགྱོགས་པོ་ར་མི་ཁོམ་པའི་གནས་རྐྱང་རྐྱང་རེད། ག་རེ་ཡིན་ནའི་དུས་ཚོད་མ་འདང་རྒྱུ་ཚོར་བ་སླེབས་ཀྱི་འདུག་ང་ཚོ་ད་ཁྱེད་ཚོ་ད་ཁ་སང་སང་ཉིན་ནས་ང་ཚོ་དེ་གུང་སེང་དེ་ཚར་ནས་ཚུར་སླེབས་རེད། ཟླ་བ་གཅིག་འགྲོ་ཡོད་པའི་ཚོར་བ་འདྲ་ཞིག་མ་གཏོགས་འདུག་ཨེ། དེ་འདྲའི་འདྲ་བོ་ཅིག་དུས་ཚོད་ག་དུས་རྫོགས་ཧ་གོ་གི་མི་འདུག་རྩ་བ་ཉིད་ནས་ཧ་མ་གོ་རེད། ད་ག་འདྲ་ཞིག་རྫོགས་ཀྱི་ཡོད་རྩ་ནས་ཧ་གོ་གི་ཡོད་མ་རེད། གྲོང་ཁྱེར་གྱི་དུས་ཚོད་དང་གཅིག་ཨ་ནི་མི་ཆེན་པོ་ཆགས་པའི་ཚོར་བ་དང་གཉིས། ཨ་ནི་དུས་རབས་གསར་བ་འདི་གི་གནས་སྟངས་འདི་གི་འཕྲུལ་ཆས་དང་འདྲ་མི་འདྲ་མང་པོ་ཡོད་པའི་སྐབས་སུ་དུས་ཚོད་ག་འདྲས་འགྲོ་རྩ་ནས་ཧ་གོ་མ་རེད། དུས་ཚོད་ག་འདྲས་འགྲོ་ཧ་མི་གོ་བའི་རྒྱུ་མཚན་འདི་ག་རེ། ང་ཚོ་མང་ཆེ་ཤོས་ལོ་ཆེན་པོ་ཆགས་པ་དང་གཅིག་འཕྲུལ་ཆས་ཀྱི་ནང་ལོགས་གཡེང་ཡོང་དུས་སྐབས་སུ་སྐབས་ཐོག་གི་དུས་ཚོད་འདི་གི་གནས་སྟངས་གང་ཡིན་པ་དེ་པི་རེ་ཛེན་ཊི་ལབ་དགོས་རེད་བ། ད་ད་ལྟ་བ་གི་དུས་ཚོད་འདི་ལ་ང་ཚོ་རྩ་ནས་ཨིན་ཇོའི་བྱེད་ཐུབ་ཀྱི་མ་རེད། འདི་ལ་ང་ཚོ་ཡོད་ཁོ་རང་ཡོད་མ་རེད། ཨེག་ཛིསི་བྱེད་ཡོད་མ་རེད། ང་ཚོ་འདི་ལ་ཡོད་མ་རེད། ད་ལྟ་བའི་དུས་ཚོད་ལ་ང་ཚོ་ཡང་མིན་ན་འདས་པ་ལ་ཡོད་རེད། ཡང་མིན་ན་མ་འོངས་པ་ལ་ཡོད། ཡང་མིན་ན་རིལ་ནང་ལོགས་ཡོད་རེད། ཡང་མིན་ན་ག་བ་ནས་གཅིག་ལ་ཡོད་རེད་ད་རེད་བ། མ་གཏོགས་ང་ཚོ་ད་ལྟ་བའི་ས་ཆ་དེ་ལ་ཡོད་ཁོ་རང་མེད་པ་ཡིན་ཙང་ང་ཚོ་དུས་ཚོད་དེ་རྩ་བ་ཉིད་ནས་ཚོར་བ་ཚོར་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ཙང་དུས་ཚོད་ག་འདྲས་འགྲོ་རྩ་བ་ནས་ཧ་གོ་གི་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་དཔེ་ག་རེ་ཟེར་བ་སྒྲུང་འདི་བྲིས་དུས་སྐབས་སུ་སེ་ཀེན་ག་རེ་ཟེར་བ་རེད་འདི། སྨད་ཆ་ཅིག་ཡོད་ར། མགྱོགས་པོ་ཞེ་པོ་བྲིས་ཡོད་ར། ད་མགྱོགས་པོ་ཞེ་པོ། ཨ་ནི་བྱུང་རིམ་འདི་ཚོ་ཡིན་ན་ཡང་བྱུང་རིམ་ཟེར་ལབ་ན་ག་རེ། པ་ལོཊ་ཅིག་ཡོད་ར། པ་ལོཊ་འདི་ཚོ་ག་རེ། ཧོབ་སེ་ལ་འདས་པ་གི་ས་ལ་འགྲོ། ཡང་མ་འོངས་པའི་ས་ལ་སླེབས། ཡང་འདས་པ་ས་ལ་འགྲོ། ཡང་མ་འོངས་པའི་ས་ལ་ཨེ་འདྲས་དཀྲུག་དཀྲུག་བཏང་ནས་བྲིས་ཡོད་རེད། ཡིན་ན་ཡང་བྱུང་རིམ་སྟོད་ཆ་དེ་ག་འདྲས་བྲིས་ཡོད་རེད། བྱུང་རིམ་ཚང་མ་གོ་རིམ་བཞིན་དུ་རེད། གནའ་སྔ་མོ་གི་གློག་བརྙན་ནང་བཞིན་ཡོད་ར། ཤོག་ལྷེ་ནང་བཞིན་ཡོད་ར། ད་གོ་རིམ་བཞིན་ར། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་ལྷོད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 ་བཞིན་བྲིས་ཡོད་རེད། ག་ལབ་ན་དུས་ཚོད་འདི་དང་གནས་སྟངས་འདི་ལ་བསྟུན་ནས་ཞེ་པོ་ཅིག་བབ་ཆགས་པོ་བྲིས་ཡོད་རེད། རེད་བ། འདི་གཅིག་རེད། འདི་དུས་ཚོད་གླེང་དགོས་པའི་རྒྱུ་མཚན་འདི། ད་དུས་ཚོད་འདི་དང་སྦྲགས་ནས་ངས་ཁྱེད་ཚོ་ལ་ག་རེ་བཤད་དགོས་བསམ་སོང་ལབ་ན། ད་ལྟ་ང་ཚོ་གི་འདི། སྒྲུང་རྩོམ་ཟེར་འདི་གི་ནང་ལོགས་ལ་པ་ལོཊ་ལབ་ཡ་ཅིག་བཤད་ཀྱི་རེད། སི་ཊོ་རི་ལབ་ཡ་ཅིག་གཉིས་བཤད་ཀྱི་རེད། ནམ་རྒྱུན་ང་ཚོ་གི་པ་ལོཊ་ལབ་ན་ང་ཚོ་གི་བོད་སྐད་ལ་བྱུང་རིམ་ཟེར་ཚིག་འདི་བེད་སྤྱོད་བྱེད་ཀྱི་རེད། ད་འདི་ལ་ད་ལྟ་སྒྲུང་རྩོམ་དཔྱད་བརྗོད་པ། རྩོམ་རིག་དཔྱད་བརྗོད་པ་འདི་འདྲ་ཡོད་རེད་བ། ཀི་རི་ཊིག་འདི་འདྲ་ཡོད་རེད་བ། དེ་ཚོ་ཁ་ཤས་ཀྱིས་བྱུང་རིམ་ཟེར་བེད་སྤྱོད་བྱས་ཤག་ཁ་ཤས་ཀྱིས་ཨ་ནི་ག་རེ་ལབ་འདུག་གཏམ་སྦྱོར་ཟེར་བེད་སྤྱོད་བྱས་ཤག་ཁ་ཤས་ཀྱིས་བརྗོད་རིམ་ཟེར་ནས་བེད་སྤྱོད་བྱས། བེད་སྤྱོད་འདྲ་མི་འདྲ་ལུང་པ་18་བྱས་ཤག་རེད་བ། ཡིན་ན་ཡང་གྲགས་ཆེ་ཤོས་འདྲ་པོ་ཡོངས་གྲགས་ཀྱི་ཚིག་འདི་བྱུང་རིམ་ལབ་ཡ་དེ་རེད། བོད་སྐད་ནང་ལ་པ་ལོཊ་ལབ་ཡ་དེ་བྱུང་རིམ་ལབ་ཡ་དེ་ལ་ལབ་ཀྱི་རེད། དང་པོ་ཚིག་འདི་ངེས་པ་བྱེད་རེད་བ། ཨ་ནི་སི་ཊོ་རི་ལབ་ཡ་དེ་ལ་ཡང་ཚིག་འདྲ་མི་འདྲ་བེད་སྤྱོད་བྱེད་ཀྱི་རེད། གནའ་སྔ་མོ་གི་ང་ཚོ་ཚིག་རྙིང་པ་དེ་ལ་སྒྲུང་ཟེར་གྱི་བེད་སྤྱོད་བྱེད་ཀྱི་རེད། ཡིན་ན་ཡང་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། སྒྲུང་རྩོམ་ཁོ་རང་གི་དཔྱད་བརྗོད་དེ་ཚོ་ནང་ལོགས་ག་རེ་བེད་སྤྱོད་བྱེད་ཀྱི་རེད་ལབ་ན། གཏམ་རྒྱུད་ལབ་ཡ་ཚིག་དེ་བེད་སྤྱོད་བྱེད་ཀྱི་རེད། གཏམ་རྒྱུད་ཟེར་དེ་ང་ཚོ་ཕོག་ཊེལ་ལ་གོ་ཡ། གནའ་གཏམ་དེ་ཚོ་ལ་གོ་ཡ་དེ་མ་རེད། ད་ལྟ་ག་བ་ལ་གོ་ཡ་རེད་ལབ་ན། སྒྲུང་རྩོམ་དཔྱད་བརྗོད་སྐབས་སུ་སི་ཊོ་རི་ལའིན་འདི་ལ་ཨ་ནི་ག་རེ་གོ་ཡ་རེད་ལབ་ན། ཨ་ནི་གཏམ་རྒྱུད། ད་བོད་སྐད་ལ་ག་རེ། སི་ཊོ་རི་ལ་གཏམ་རྒྱུད་ལབ་ཀྱི་རེད། སྒྲུང་རྩོམ་དཔྱད་བརྗོད། རྩོམ་རིག་དཔྱད་བརྗོད་དེ་ཚོ་ནང་ལོགས་ལ་རེད་བ། ཨ་ནི་ག་རེ་རེད། ག་རེ་ཟེར་དགོས་རེད་ཟེར་ལབ་ན། པ་ལོཊ་འདི་ལ་ག་རེ་ལབ་ཀྱི་རེད། བྱུང་རིམ་ལབ་ཀྱི་རེད་ཟེར་བ། འོ་ན་ད་པ་ལོཊ་དང་སི་ཊོ་རི་ལབ་ཡ་འདི་ལ་ཁྱད་པར་ག་རེ་ཡོད་རེད་ཟེར་ཡོད་ར། བྱུང་རིམ་དང་གཏམ་རྒྱུད་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། ཁྱེད་ཚོ་སུ་གིས་ཧ་གོ་མཁན། ཁ་ཤས་ཧ་གོ་མཁན་ཡོད་ཀྱི་རེད་ཡ། ལི་ཊེ་རི་ཀི་རི་ཊིག་འདི་འདྲའི་ཀློག་མཁན་འདི་འདྲ་ཡོད་ཀྱི་རེད། ད་ཧ་གོ་མཁན་ཡོད་ན་ང་ལ་ལན་ཅིག་སྤྲད་དང་། ང་ཚོ་ཚང་མ། ང་འདི་ནས་རེ་ཌི་ཡོ་ནང་བཤད་དེ་ནི་ཉོབ་ཏོ་འདུག་ཨ། ཁྱེད་ཚོ་ཡང་ཉོབ་ཀྱི་རེད། 100%་རེད། ཅིག་ཁ་དེ་བེད་སྤྱོད་བཏང་ཡ་རག་རོགས་བྱས་ན་དྲན་གྱི་རེད། ད་ཨམ་ཅོག་རྐྱང་རྐྱང་བེད་སྤྱོད་བཏང་ནས་དཔེ་ཉོབ་སོང་དྲན་གྱི་ཡོད་ཟེར། ད་ཁ་ཤས་བཤད་ན་འགྲིག་གི་རེད། རྩ་བ་ཉིད་ནས་དོགས་པ་མེད་པའི་སྒང་ནས། སུ་གིས་ཧ་གོ་ཡ། ང་ལ་པ་ལོཊ་དང་འདི་ཅིག་ལབ་དང་། སི་ཊོ་རི་ཅིག་ཁྱད་པར་ཅིག་ཧ་གོ་མཁན་ཡོད་ན། པ་ལོཊ་འདི་ཀོ་སི་དང་ཨི་ཕེག་ཊི་ཡོད་ར། འདི་སྟོན་གྱི་ར། སོ་འདི། ད་སི་ཊོ་རི་ལབ་དུས་ཙམ་པ་ཁོ་གི་རྒྱུན་ང་རང་ད་ལྟ་གཏམ་འདི། གུཌ་བོའི། ལག་པ་ཅིག་བརྡབ་དང་ཁོ་ལ། རེད། སྤྱིར་བཏང་པ་ལོཊ་འདི་ལ་རྩོད་པ་ཡོད་རེད། མཁས་པ་ཚོ་ཁ་ཤས་ཀྱིས་ཀོ་སི་དང་ཨི་ཕེག་རྒྱུ་འབྲས་ཀྱི་རང་བཞིན་ཟེར་ལབ་དགོས་ར། ང་ཚོ་བོད་སྐད་ནས་བཤད་ན་འདི་བསྟན་གྱི་རེད། ད་ཡིན་ན་འདི་ལ་རྩོད་པ་ཡོད་རེད། ད་ཡིན་ན་ཁོ་ཕྱོགས་གཅིག་འགྲིག་གི་རེད། འདི་ལབ་སྟངས་འདི་རེད་བ། ད་ག་རང་རེད། ད་དོན་དག་དཔེ་ཅིག་བཤད་ཡོད་རེད། ད་ལྟ་འདི་ཕོ་སི་ཊར་ལབ་ཡ་ཅིག་ལི་ཊེ་རི་ཀི་རི་ཊིག་ཡོད་རེད་བ། དབྱིན་ཇི་རེད། ཁོ་གིས་ག་རེ་བཤད་ཡོད་རེད་ཟེར་ལབ་ན། འདི་འདྲས་ཅིག་ལབ་ཡོད་རེད་ད། एक राजा था, एक रानी था, दोनों मर गया ལབ་རེད་བྱས་རེད། རྒྱལ་པོ་ཅིག་ཡོད་རེད། རྒྱལ་མོ་ཅིག་རེད། གཉིས་ཀ་ཤི་རེད་བྱས་རེད། སྒྲུང་རྫོགས་ཚར་རེད། གོ་ཚོད་ཟེར། འདི་ལ་སྒྲུང་ལབ་ཀྱི་རེད་བྱས་རེད། ཨ་ནི་པ་ལོཊ་དེ་ག་འདྲས་ལབ་ཀྱི་རེད་ལབ་ན། ད་ལྟ་ཡག་པོ་བྱས་ཉན་ཨ། འདི་གཉིས་ལ་ཁྱད་པར་ག་འདྲས་འདུག་རྒྱལ་པོ་ཅིག་ཡོད་རེད་ཟེར་བ། ད་ངས་འདི་ལ་ཏིས་སྣོན་པ་བརྒྱབ་ནས་ལབ་ཀྱིན་ད་ལོ། རྒྱལ་པོ་ཅིག་ཡོད་རེད། ཁོ་ཀོ་རོ་ན་ན་རེད། ཨ་ནི་ད་དེང་སང་ཀོ་རོ་ནའི་དུས་ཚོད་ལ་རྒྱལ་པོ་ཡོད་མཁན་ཅིག་དང་རྒྱ་གར་མང་པོ་ཡོད་མ་རེད། ད་ཡིན་ནའི་ཡིན་པའི་དབང་དུ་བཏང་ནས་བྱེད་ཞུ་ར། དེ་དུས་སྐབས་སུ་ཀོ་རོ་ན་སླེབས་པ་བྱེད་ཞུ། རྒྱལ་པོ་ཅིག་ཡོད་རེད། ཨ་ནི་ཁོ་ཀོ་རོ་ན་ན་རེད། ཀོ་རོ་ན་ན་བའི་གཞུག་གུ་ལ་ཁོ་ཨ་ནི་ཨོག་སི་ཇན་དང་ག་རེ་ཀྱང་བརླག་མ་ཁ་ནས་གྲོངས་རེད། དེ་གྲོངས་པའི་གཞུག་གུ་ལ་དེ་གྲོངས་པའི་གི་སེམས་སྡུག་དང་། རྒྱལ་པོ་གི་ཀོ་རོ་ན་དེ་ཚུར་གཉིས་ཀ་འགོས་པའི་རྒྱུ་མཚན་དུ་བྱས་ནས་བཙུན་མོ་དེ་ཡང་གྲོངས་རེད། འདི་པ་ལོཊ་རེད་ལ་རེད། ད་ཅི་སྒང་འདི་ག་རེ། རྒྱལ་པོ་ཅིག་ཡོད་རེད། རྒྱལ་མོ་ཅིག་ཡོད་རེད། གཉིས་ཀ་ཤི་སོང་རེད་བྱས་རེད། རེད་བ། དང་པོ་རྒྱལ་པོ་ཤི་རེད། རྗེས་ལ་བཙུན་མོ་ཤི་རེད་བྱས་རེད། ད་འདི་སྒྲུང་རེད། ད་དཔེ་མཚོན་རེད། དཔེ་མཚོན་འདི་གི་ལབ་ནས་བཤད་རེད། ད་འདི་ལ་ག་རེ་ཁྱད་པར་འདུག་ཡ། ཁྱེད་ཚོ་གི་ངོས་ནས་ཅིག་བཤད་དང་། ད་འདི་གཉིས་ལ་ཁྱད་པར་ག་རེ་འདུག་ད་ཅི་ཁོ་གི་ལབ་པའི་ནང་བཞིན་ཀོ་སི་ཨི་ཕེག་གཅིག་པོ་རེད་འདུག་དང་། དེ་མ་ཡིན་པ་གི་གཞན་པ་གི་ཁྱད་པར་འདུག་གས། ག་རེ་འདུག་གྲ་རྒྱས་པ་འདུག་ཞིབ་ཚགས་པ་འདུག་ཟེར་བ་རེད་བ། དེ་རེད་པས། ཞིབ་ཚགས་པ་རེད་པས། སུ་གིས་ལབ་ན་ཡང་འགྲིག་གི་རེད། སྨྲ་བརྗོད་རང་དབང་རེད། ནོར་སྐྱོར་གྱིས་ལབ་ན་ཡང་འགྲིག་གི་རེད། མཐའ་མ་འདི་ལ་ད་ཁོ་སེམས་པ་སྐྱོ་རེད་ལབ་ཡ་ཆོག་ར། འདི་དེ་མོ་རལ་འདྲ་བོ་ཆགས་པ་རེད། ད་ཁོ་གི་སྙིང་དོན་འདྲ་བོ། ये तो फिलोसोफर निकला भाई। སྤྱིར་བཏང་འདི་འདྲའི་འདྲ་བོ་ཅིག་རེད། ཞིབ་ཚགས་མ་ཚགས་འདྲ་བོ་ཅིག་རེད། སྤྱིར་བཏང་སྒྲུང་དང་པ་ལོཊ་ལབ་དུས་སྐབས་སུ་གཏམ་རྒྱུད་འདི་དང་སི་ཊོ་རི། སི་ཊོ་རི་འདི་དང་པ་ལོཊ་འདི་གཉིས་རྣམ་པ་ཀུན་ཏུ་འགལ་བ་མ་རེད། ང་ཚོ་གི་ནམ་རྒྱུན་མུ་བརྩི་སྟངས་བྱས་ན་མུ་གསུམ་ཡོད་པའི་བཟོ་འདྲ་བོ་ཅིག་ཡོད་རེད། ད་འདི་འདྲའི་བརྩིས་ན་དེ་ནི་ཕལ་ཆེར་ཧ་གོ་གི་རེད། རེད་བ། པ་ལོཊ་ཡིན་ན་ཁོ་སི་ཊོ་རི་ཡིན་པས་ཁྱབ་རེད། སི་ཊོ་རི་ཡིན་ན་པ་ལོཊ་ཡིན་པས་ཚུར་མ་ཁྱབ་རེད། ད་འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་སོང་ན་ཨ་ནི་ཕལ་ཆེར་འགྲིག་རེད། པ་ལོཊ་ལབ་ན་ཨི་ཝེན་འདྲ་མི་འདྲ་བྲིས་ཡོད་རེད་བ། དཔེར་ན། ད་གློག་བརྙན་དཔེ་བཞག་ནས་བྲིས་ན་དཔེ་ཡག་པོ་འདུག་བ། གློག་བརྙན་དཔེ་བཞག་ནས་བཤད་ན། ཐི་རི་ཨི་ཌི་ཡཊ་སི་གློག་བརྙན་ཁྱེད་ཚོ་ཚང་མ་གིས་ལྟ་མྱོང་ཡོད་ཀྱི་རེད། ལྟ་མྱོང་ཡོད་རེད་པས། ཐི་རི་ཨི་ཌི་ཡཊ་སི་གློག་བརྙན་ནང་ལོགས་ལ་མ་ཤིན་གྱི་འགྲེལ་བཤད་རྒྱབ་ཀྱི་ཡོད། ཁོ་གིས་ཨ་མི་རི་ཀན་གྱི་མ་ཤིན་ཟེར་ན་ག་འདྲས་རེད་ལབ་དུས་སྐབས་སུ། དེ་འགྲམ་ལ་རེ་ཌི་ཡོ་ཅིག་ཡོད་བ། རེ་ཌི་ཡོ་དེ་ག་རེ་བྱེད་འདུག་དེབ་ནང་ལ་ཡོད་རྒྱུ་དེ་སྐྱོར་གྱི་འདུག་ལབ་ནས་སྐྱོར་གྱི་འདུག་ཨ་ནི་ཨ་མི་རི་ཀན་གྱི་མ་ཤིན་གྱི་འགྲེལ་བཤད་དེ་ཏིས་ཁ་ཁ་འདྲ་བོ་བྱས་ནས་རྒྱབ་ཀྱི་འདུག་འདི་གི་སིན་ཅིག་འདུག་འདི་སིན་ཀི་རི་ཨེཊ། ཨི་ཝེན་ཅིག་ཀི་རི་ཨེཊ་བྱེད་ཀྱི་འདུག་ད་དེ་ཨི་ཝེན་བཟོ་ཡ་ཅིག་ཡོད་ར། ཞིབ་ཚགས་པོ་སྒང་ནས་འདི་ལ་པ་ལོཊ་ལབ་ཀྱི་རེད། ཨི་ཝེན་ཙམ་མ་ཡིན་པ་སྤྱི་བཏང་གི་སི་ཊོ་རི་ལའིན་ཙམ་ལ་བསམ་བློ་བཏང་ཡ་ཡོད་ར། འདི་ལ་སྒྲུང་ལབ་ཀྱི་རེད། གཏམ་རྒྱུད་ལབ་ཀྱི་རེད། སི་ཊོ་རི་ལབ་ཀྱི་རེད། ད་ག་རེ་ལབ་ནའི་འགྲིག་གི་འདུག་ཡིན་ད་ཞིབ་ཚགས་མ་ཚགས་ཡང་ཁྱད་པར་ཡོད་རེད། ཀོ་སི་དང་ཨི་ཕེག་གཉིས་ཡོད་མེད་ཀྱི་ཡང་ཁྱད་པར་ཡོད་རེད། ད་འདི་གཉིས་ཀ་ཡོད་རེད་བ། ད་འདི་བྱེད་དུས་སྐབས་སུ་ག་རེ་ཟེར་དགོས་རེད། སི་ཊོ་རི་དང་ཨ་ནི་པི་ལོཊ་ལབ་ཡ་འདི་བྱས། ཨ་ནི་ང་ཚོ་བོད་སྐད་ནས་བཤད་ན་གཏམ་རྒྱུད་དང་བྱུང་རིམ་ལབ་ཡ་འདི་གཉིས་ལ་ཏོག་ཙམ་ཅིག་ཁྱད་པར་ཤེས་དགོས་ཡ་འདྲ་བོ་ཅིག་རེད་བ། ད་བྱུང་རིམ་འདི་ལ་ཡ་བྲིས་སྟངས་འདྲ་མི་འདྲ་ཡོད་རེད། ཁ་ཤས་བྱུང་རིམ་གཤིབ་ནས་བྲིས་ཡ་དང་། ཁ་ཤས་གོ་རིམ་བྱས་ནས་བྲིས་ཡ་དང་། ཁ་ཤས་སྤྲེལ་སྤྲེལ་བཏང་ནས་བྲིས་ཡ། ཁ་ཤས་མགོ་མཇུག་ལྡོག་ནས་བྲིས་ཡ། ད་འདི་གཉིས་བར་ནས་མ་ག་ལེ་ག་ལེ་ག་བཤད་ཨེ་ཐུབ་ལྟའོ་ལྟའོ་ར། ད་མདོར་བསྡུས་མདོར་བསྡུས་མ་གཏོགས་མ་བཤད་དགོས། ཡང་འདི་ནས་མ་མང་དུ་འགྲོ་ན་ཡང་འདི་ལ་རང་འགག་བསྡད་ཉེན་ཁ་འདུག་ར། ཨ་ནི། ད་འདི་གཉིས་པ་སླེབས་སོང་། ཨ་ལས་འདི་ཡིན་ས་རེད། ཕལ་ཆེར་འདི་འདྲའི་འགྲོ་གི་ཡིན་ས་རེད། ད་ཡང་ཡར་བེག་འགྲོ་གི་ཡོད་ས་མ་རེད། ད་ཁོ་རྒྱབ་ལ་ཙམ་འགྲོ་གི་མེད་ལབ་ཡོད་ས་རེད། མར་གཅིག་སླེབས་ན་སླེབས་སླེབས་ག་ཡིན་ལབ་ཀྱི་ཡོད་ས་རེད། ད་འདི་རེད། འདི་ལ་ངས་ག་རེ་འདྲ་བོ་ཅིག་གཤིབ་བསྡུར་བྱས་ཡོད་རེད་ལབ་ན། ང་ཚོ་གི་སྒྲུང་རྩོམ་ཟེར་དེ་ལ་སྒྲིག་གཞི་ཅིག་ཡོད་རེད། སྒྲིག་གཞི་འདི་གི་ནང་ལོགས་ལ་མཚོན་དོན་ཅིག་ཡོད་རེད། རེད་བ། ཁོ་རང་དེ་མཚོན་བྱེད་རེད། ཁོ་ལ་མཚོན་བྱ་མང་པོ་ཡོད་རེད། མཚོན་བྱ་ལ་ཡང་རིམ་པ་མང་པོ་ཡོད་ཆོག་གི་རེད། དེ་འདྲའི་གི་རོབ་བསྡུས་ཀྱི་དཔེ་རིས་ཀྱི་ལམ་ནས་ཅིག་བསྟན་པ་ཡིན་རེད་བ། ད་དཔེ་རིས་དང་པོ་འདི་ང་རང་ཚོ་གི་ད་ལྟ་ཀློག་བསྡད་ཀྱི་སྒྲུང་འདི་རང་རེད། དཔེ་རིས་གཉིས་པ་དེ་ངས་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་རྣམ་ཐར་ཡང་ན་ཟློས་གར་གྱི་འཁྲབ་གཞུང་བསྟན་བཅོས་ག་རེ་ལབ་ཀྱི་ཡོད་ན་གང་ཞིག་སྣང་ས་འོད་འབུམ་ཡོད་བ། སྣང་ས་འོད་འབུམ་ཟེར་དུས་སྐབས་སུ་ང་ཚོ་གི་ཡོངས་གྲགས་ལ་ཟློས་གར་གྱི་བསྟན་བཅོས་ཟེར་ལབ་ཀྱི་རེད། ལྷ་མོའི་འཁྲབ་གཞུང་ཟེར་འདྲ་པོ་དེ་འདྲ་ལབ་ཀྱི་རེད། ཡིན་ན་འདི་འཁྲབ་གཞུང་མ་རེད། འཁྲབ་གཞུང་ལབ་ན་སི་ཀི་རིབ་ལབ་དགོས་ར། འདི་མ་རེད། ཡིན་ན་ཡང་ད་འདི་བརྗོད་གཞི་བྱས་ནས་ལྷ་མོ་འཁྲབ་ཀྱི་ཡོད་པ་ཡིན་ཙང་དེ་འདྲས་མིང་བཏགས་ཀྱི་ཡོད་རེད། ད་ཁྱད་པར་མི་འདུག་འདི་གཅིག་བྱས་ནས་དབྱེ་ཞིབ་ཅིག་བྱས་ཡོད་རེད་བ། ད་དང་པོ་ངེད་ལ་འདི་མ་ལབ་ངེད་ལ་ང་ཚོ་ག་རེ་འགྲོ་དགོས་ས་རེད་ལབ་ན། འདི་འདྲས་ཀྱི་བསམ་བློ་བཏང་དགོས་ས་རེད། ང་ཚོ་གི་གནའ་སྔ་མོ་གི་གྷི་རིག་ཨེན་ཤེན་གྷི་རིག་སྐབས་སུ་རེད་བ། ད་གྷི་རིག་སྐད་ཀྱི་ད་ཕི་ལོ་སོ་ཕར་ཡོད་ར། ཕི་ལོ་སོ་ཕར་ལབ་ན་ག་རེ་ལབ་དགོས་རེད། ད་ང་ཚོ་བོད་སྐད་ལ་ལྟ་གྲུབ་སྨྲ་བ། ཡང་ན་མཚན་ཉིད་རིག་པ་བ། བོད་ནང་ལོགས་ཡིན་ན་དེ་ཕི་ལོ་སོ་ཕི་ལ་མཚན་ཉིད་རིག་པ་ལབ་ཀྱི་རེད། ཕི་ལོ་སོ་ཕར་ལ་མཚན་ཉིད་རིག་པ་བ་ལབ་ཀྱི་རེད། དེ་ང་ཚོ་བཙན་བྱོལ་ནང་ལོགས་ལྟ་གྲུབ་ལབ་ཚིག་འདི་སླེབས་ནས་ཡུན་རིང་པོ་ཕྱིན་ཡོད་མ་རེད། སྔས་མ་སྔས་མ་གོང་ས་མཆོག་གི་དེབ་རྙིང་པ། ད་ལྟ་སེམས་ཀྱི་ཞི་བདེ་ཟེར་འདྲ་པོ་དེ་ཚོ་ལ་མཚན་ཉིད་རིག་པ་རང་བེད་སྤྱོད་བྱས་ཡོད་རེད། ཚིག་འདི་རེད་བ། ད་ང་ཚོ་ཊརམ་འདི་ཚོ་ཞར་ལ་དང་ཞོར་ལ་ཏིས་ཏིས་ཧ་གོ་ན་རེད་བ། འདི་ཨིན་ཕོར་མེ་ཤིན་ཆགས་འགྲོ་གི་འདུག་བ། འདི་འགྲིག་གི་འདུག་མཚན་ཉིད་རིག་པ་ཟེར་དུས་ལམ་སང་ཁོ་ར་རྟགས་གསལ་བཏང་ཡ་རེད་མ་དྲན་ཡ་ལོ། འདི་སྐབས་སུ་མཚན་ཉིད་རིག་པ་ལ་འདི་ལ་ལབ་ཀྱི་ཡོད་མ་རེད། ཕི་ལོ་སོ་ཕི་ལ་ལབ་དགོས་རེད་བ། མཚན་ཉིད་རིག་པ་ཟེར། མདོར་ན་ཨེན་ཤེན་གྷི་རིག་གི་ཨ་ནི་ཕི་ལོ་སོ་ཕར་འདི་འདྲས། ད་ལྟ་པྲེ་སོ་ཀ་རེ་ཊིས་གི་ཕི་ལོ་སོ་ཕར་འདི་འདྲས་ཁ་ཤས་ཅིག་ཡོད་རེད། ག་རེ། ཧེ་རི་ཀ་ལི་ཊས་ལབ་ཡ་འདྲ་པོ་དང་། ཌེ་མོ་ཀ་རི་ཊས་ལབ་ཡ་འདྲ་པོ་དང་། ཛེ་ནོ་ཕོ་ནེས་ལབ་ཡ་འདྲ་པོ་དེ་འདྲས་ཁ་ཤས་ཡོད་རེད། ཁོང་ཚོ་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ང་ཚོ་གི་སྒྱུ་རྩལ་གྱི་རིགས་ཚང་མ་ཡོད་རེད་བ། ད་སྒྱུ་རྩལ་གྱི་རིགས་དཔེར་ན་རོལ་མོ་གི་རིགས། རོལ་མོ་ཟེར་ལབ་ན་འདི་མ་རེད། ད་དགོན་པ་ལ་རྡུང་ཡས་སྦུབ་ཆལ་འདི་ལབ་དགོས་མ་རེད། མིའུ་ཛིག་རོལ་མོ་གི་རིགས་བྱས། ཨ་ནི་དེ་ག་ནང་བཞིན་གྱི་རི་མོ་གི་རིགས། ད་ག་ནང་བཞིན་གྱི་སྙན་ངག་གི་རིགས། འདི་གས་འདི་གང་ཚག་ལོག་ཅིག་ག་རེ་རེད། ནེ་ཅར་རང་བྱུང་ཁམས་ལ་ང་ཚོ་རྗེས་ཟློས་བྱས་ནས་སླེབས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། རྗེས་ཟློས་ཟེར་ལབ་ན་ཨི་མི་ཊེཊ་བྱས་ཡོད་རེད་བ། ནམ་རྒྱུན་ང་ཚོ་གི་དེ་ལ་མི་མི་སིས་ལབ་ཀྱི་རེད་བ། ཁོ་རང་ཚོ་གི་རེད་བ། རྗེས་ཟློས་བྱས་ནས་སླེབས་ཀྱི་ཡོད་རེད། དཔེར་ན་རང་བྱུང་ནང་ལོགས་ལ་ང་ཚོ་རང་བྱུང་ཁམས་ནང་ལོགས་ལ་ཚོན་ཁྲ་འདྲ་མི་འདྲ་ཡོད་རེད་བ། ཚོན་ཁྲ་སྔོ་སེར་དཀར་ལྗང་ལ་སོགས་པ་ཡོད་རེད། དེ་ཚོ་ལ་བརྟེན་ནས་ཨ་ནི་རི་མོ་གི་ཀོན་སེབ་དེ་བྱུང་བ་རེད་ཟེར་འདྲ་བོ། དེ་ག་ནང་བཞིན་རང་བྱུང་ཁམས་ལ་སྒྲ་འདྲ་མི་འདྲ་གོ་ཡ་ཡོད་རེད་བ། སྒྲ་ཐོ་དཔེར་ན་བྱིའུ་གི་སྒྲ་ཡོད་རེད། ཆུ་སྒྲ་ཡོད་རེད། རླུང་སྒྲ་ཡོད་རེད། འདྲ་མི་འདྲ་གོ་ཡ་ཡོད་རེད། དེ་ཚོ་ལ་བརྟེན་ནས་ཨ་ནི་རོལ་མོ་གི་ཆ་དེ་ཚོ་བྱུང་བ་རེད་ཟེར་རོ། ད་ག་ནང་བཞིན་རང་བྱུང་ནང་ལོགས་རང་བྱུང་ཁམས་ནང་ལོགས་དབྱངས་ཡོད་རེད། མི་དེ་ཚོ་སྐད་ཆ་བཤད་དེ་སྒྲ་ཡོད་རེད། དེ་ཚོ་ལ་བརྟེན་ནས་ཨ་ནི་སྙན་ཚིག་དང་དེ་ཚོ་གི་རིགས་དེ་བྱུང་བ་རེད། འདིའི་ཀོན་སེབ་དེ་གཞི་བཟུང་བྱས་ནས་ཕྱིས་སུ་ག་རེ་འགྲེལ་བཤད་རྒྱག་རེད་ལབ་ན། པ་ལ་ཊོ་མ་རེད། པ་ལ་ཊོ་མ་རེད། ག་རེ། ཨ་རི་སི་ཊོ་ཊལ། ཨ་རི་སི་ཊོ་ཊལ་གྱིས་འདི་ག་རེ། པོ་ཨེ་ཊིག་ལབ་ཡ་ཅིག་སྐད་ཆ་ཅིག་བཤད་རེད་བ། དེ་གི་ནང་ལོགས་ལ་ག་རེ་བཤད་ཡོད་རེད་ལབ་ན། ད་དེ་ངས་རོབ་རོབ་བཤད་དགོས་རྒྱུ་མཚན་དེ་འདི་འཕྲོས་ས་ཅིག་ཡོད་རེད། ད་འཕྲོས་ས་དེ་དོ་གི་ར་འཕྲོས་ཡ་ཆེད་དུ་རེད་རེད་བ། འཕྲོས་ས་དེ་ཏིས་ར་མ་འཕྲོས་ཆེད་དུ་ཏིས་རྒྱབ་ལྗོངས་དེ་མ་བཤད་ན་འགྲིག་མི་འདུག་ཡང་ད་ཅི་ནང་བཞིན་སི་ཊོ་རི་ཆགས་འགྲོ་ཡ་ཉེན་ཁ་འདུག་པ་ལོཊ་ཆགས་དགོས་ཀྱི་འདུག་བ། དེ་ཏིས་བྱས་ནས་དེ་བྱས་ནས་ཏིས་ཞིབ་ཚགས་པོ་ཅིག་མ་བཤད་ན་འགྲིག་མ་སོང་། དེ་བྱེད་དུས་སྐབས་སུ་ཨ་རི་སི་ཊོ་ཊལ་གྱིས་ག་རེ་བཤད་རེད་ལབ་དུས་སྐབས་སུ། ང་ཚོ་རང་བྱུང་གི་དངོས་པོ་དེ་ཚོ་ཚང་མ་ལོག་ཅིག་མི་མི་སིས་ལབ་ཀྱི་ར། ཁོ་རང་ཚོ་གྷི་རིག་སྐད་ལ། ད་ངས་སྒྲ་གདངས་དེ་ཏག་ཏག་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ཁྱེད་རང་ཚོ་ལྟ་གི་ལྟ་གི་བྱེད་རོགས། གལ་སྲིད་སླེབས་ཀྱི་མི་འདུག་ན་ཨ་ནི་ཡང་ང་ལ་ལབ་ན་ཡང་འགྲིག་གི་རེད། བཅོས་ན་ཡང་འགྲིག་གི་རེད། ད་བཟོ་བཅོས་བརྒྱབ་ན་འགྲིག་རེད། མི་མི་སིས་མ་རེད། མ་མུ་སིས་རེད་ལབ་ན་ཡང་འགྲིག་གི་རེད། ད་ཁྱེད་རང་ཚོ་དེ་འདྲ་ཡིན་དགོས་ཀྱི་ཡོད་ན་རེད་བ། ཨ་ནི་དེ་ག་རེ་ཟེར་དགོས་རེད། མི་མི་སིས་དེ་ལ་དབྱེ་བ་གསུམ་ཐམ་པ་ཕྱེ་ཡོད་རེད། ག་རེ་རེད། གཅིག་དེ་ཌེན་སི་རེད་བ། གཅིག་དེ་ཨ་ནི་ག་རེ། གཞས་བཏང་ཡས་དེ་རེད་བ། གཞས་གཅིག་དེ་བྲོ། ཨ་ནི་གཅིག་དེ་པོ་ཨེ་ཊིག་ལབ་ཡས་དེ་རེད། ད་པོ་ཨེ་ཊིག་ལབ་ཡས་དེའི་ནང་ལོགས་ལ་ག་རེ་དབྱེ་བ་ག་ཚོད་གསུམ། ད་ལྟ་ང་ཚོ་གླེང་ཡས་དེ་པོ་ཨེ་ཊིག་ལབ་ཡས་དེ་རེད། ད་རྩོམ་རིག་དང་འབྲེལ་བ་ཡོད་རྒྱུ་ཞིག་རེད་བ། ད་དེ་ཌེན་སི་དང་དེ་མེད་པ་བྱས་རེད་བ། རྩོམ་རིག་དང་འབྲེལ་བ་ཡོད་རྒྱུ་དེ། རྩོམ་རིག་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ཡང་རང་བྱུང་ལ་རྗེས་ཟློས་བྱས་ནས་རང་བྱུང་ཁམས་ལ་ཨི་མི་ཊེཊ་བྱས་ནས་སླེབས་རྒྱུ་རེད་ལབ་ཀྱི་ཡོད་རེད་བ། ཨ་ནི་ཡིན་པ་ཡིན་ཙང་། རྩོམ་རིག་དང་འབྲེལ་བ་ཡོད་པ་པོ་ཨེ་ཊིག་འདི་ལ་ཡང་རིགས་མི་འདྲ་བ་བཞི་ཐམ་པ་ཡོད་རེད། ད་དེ་བཞི། ཁྱེད་ཚོ་ཧ་གོ་མཁན་ཡོད་ན་གསུངས་དང་ཡ། ད་དེ་ཚང་མ་ངས་ལབ་མི་དགོས་པ་བྱས་ནས་རེ་ཌི་ཡོ་ནང་བཞིན། ང་རེ་བ་མི་གཅིག་ལ་མ་གཏོགས་མེད་ཡ། ད་ཅི་མི་འདི་རང་ཡིན། པོ་ཨེ་ཊིག་ལ་དབྱེ་བ་ག་ཚོད་ཤེས་ཡོད་རེད་ཨ་རི་སི་ཊོ་ཊལ་གྱིས། ཆོས་འཛོམས་ཡིན་ད། མེད། ཡ་ཡ། པོ་ཊིག་ལ་དབྱེ་བ་གང་ཡང་ཡོད་མ་རེད། འདི་གནད་འགག་ཆེན་པོ་མ་རེད། མ་ཤེས་ནའི་འགྲིག་གི་རེད། ཤེས་མ་བཅུག་རོགས་རྐང་ཚོ་ནི། པོ་ཊིག་ལ་དབྱེ་བ་བཞི་བཤད་ཡོད་རོགས། ག་རེ་རེད། ཨེ་པིག་ཨ་ནི་ག་རེ། ཊེ་ཇིག་ཀོ་མེ་ཌི། ཨ་ནི་ག་རེ། ཌི་ཐེ་རམ་ལབ་ཀྱི་ཡོད་རེད། ད་ཁོ་རང་ཚོ་གྷི་རིག་སྐད་ཀྱི་ལྷ་རབ་སྲིད་འདི་འདྲ་ཡོད་རེད་བ། ལྷ་ཆང་རྐྱང་རྐྱང་བཏུང་བསྡད་མཁན་གསེར་སྐྱེམས་ཀྱི་བཟོ་འདྲ་བ་ཅིག་ཡིན་ས་རེད། ང་ཚོ་གི་བཤད་སྟངས་བྱས་ན། ང་ཚོ་གསེར་སྐྱེམས་བཏང་གི་རེད་བ། ལྷ་དེ་ཚོ་ལ་ཨ་རག་ཕུལ། ཨ་ནི་མཉམ་དུ་གླུ་དང་བྲོ་བཏང་། ད་ཅིག་རོལ་མོ་དེ་ཚོ་བརྡུང་བྱས་ནས་བཏང་གི་རེད་བ། དེ་འདྲས་ཅིག་བཏང་ཡས་ཅིག་ཡོད་རེད་ལབ་གི་འདུག་ཁོ་རང་ཚོ་གྷི་རིག་གི་ཀལ་ཅར་ནང་ལ་དེ་འདྲས་ཀྱི་རྩོམ་རིག་རིགས་མི་འདྲ་བ་བཞི་ཡོད་རེད་བ། འདི་གི་བཞིའི་ཀོན་སེབ་དེ་ཕྱིས་ཕྱིས་སུ་ཁྱེར་སླེབས་བྱས་ནས་ག་རེ་བྱས་རེད་ལབ་དུས་སྐབས་སུ་ང་ཚོ་ད་ལྟ་ནོར་ཐི་རོབ་ལབ་ཡས་ཅིག་ཡོད་རེད། ཡང་ག་རེ་ཁེ་ན་ཌ་ག་ཅིག་འདི་ཅིག་ཡོད་རེད། ཀི་རི་ཊིག་ཅིག་ཡོད་རེད་བ། ཁེ་ན་ཌི་ཡན་ཀི་རི་ཊིག་ཅིག་ཡོད་རེད། ཁོ་གིས་ག་རེ་ཁས་ལེན་རེད་ལབ་ན། ཊེ་ཇིག་དང་ཀོ་མེ་ཌི་འདི་གཉིས་ང་ཚོ་མི་ཐོ་ལོ་ཇི་འདི་ཚོ་ཡོད་རེད་བ། མི་ཐོ་ལོ་ཇི་ལབ་དགོས་རེད་དང་མའི་ཐོ་ལོ་ཇི་ལབ་དགོས་རེད། འདི་ཧ་གོ་གི་མི་འདུག་རེད་བ། ག་རེ་ཡིན་ན། དེ་ཚོ་ལ་དབྱེ་ཞིབ་བྱེད་དུས་སྐབས་སུ། ཨ་ནི་ག་རེ་བྱས་རེད། ཊེ་ཇིག་འདི་ལ་རྣམ་པ་གཉིས་དབྱེ། ཀོ་མེ་ཌི་འདི་ལ་རྣམ་པ་གཉིས་དབྱེ་རེད། ཀོ་མེ་ཌི་འདི་ལ་ག་རེ་དབྱེ་རེད་ལབ་དུས་སྐབས་སུ། ཀོ་མེ་ཌི་དང་རོ་མན་སི་ལབ་གཉིས་དབྱེ་རོ། ཊེ་ཇིག་འདི་ལ་ག་རེ། ཊེ་ཇིག་དང་སེ་ཊ་ཡར་ལབ་ནི་གཉིས་དབྱེ་རེད། དེ་གཉིས་དབྱེ་དགོས་པའི་རྒྱུ་མཚན་དེ་བཞི། བཞི་ཐམ་པ་ཆགས་སོང་། བཞི་དེ་ག་རེ། ནམ་དུས་བཞི་མཚོན། ནམ་དུས་བཞི་ཧ་གོ་གི་རེད་བ། ནམ་དུས་བཞི་ག་རེ་རེད། དཔྱིད་ཀ། དབྱར་ཁ། སྟོན་ཁ། དགུན་ཁ་རེད་བ། ནམ་དུས་བཞི། བྱས་ཙང་འདི་བཞི་དབྱེ་དགོས་པའི་རྒྱུ་མཚན་དེ་མི་ཐོ་ལོ་ཇི་ཚང་མ་ལ་འདི་བཞི་ཡོད་རེད། འདི་བཞི་འདི་གིས་ག་རེ་མཚོན་ཐུབ་ཀྱི་ཡོད་ལབ་ན། ནམ་དུས་བཞི་མཚོན་ཐུབ་ཀྱི་ཡོད་རེད། ནམ་དུས་བཞི་ག་རེ་བྱས་ནས་མཚོན་ཐུབ་ཀྱི་ཡོད་རེད། ག་རེ་བྱས་ནས་ནམ་དུས་བཞི་མཚོན་དགོས་ཐུག་རེད་ལབ་དུས་སྐབས་སུ། དེ་ཚོ་ཚང་མ་ལོག་ཅིག་རིག་གཞུང་འདི་གས་དེ་རྩོམ་རིག་འདི་གས་དེ་སུ་གི་རིག་གཞུང་རེད་ལབ་ན་ཞིང་པའི་རིག་གཞུང་རེད་ལབ་རེད། ད་ཞིང་པ། ཞིང་ཁ་བཏབ་མཁན་གྱི་རིགས་ཅིག་ཡོད་རེད་བ། ཞིང་ཁ་འདེབས་མཁན་གྱི་རིགས། སྤྱིར་བཏང་ང་ཚོ་ད་ལྟ་ཕི་ལོ་སོ་ཕི་གི་རིགས་འདི་གང་ཟག་ལོག་ཅིག་ག་རེ་རེད། ཨེག་རི་ཀལ་ཅར་རེ་བོ་ལུ་ཤན་གྱི་རྗེས་ལ་བྱུང་ཕྱོགས་ཀྱི་ཕི་ལོ་སོ་ཕི་ར། ད་ལྟ་ང་ཚོ་ད་ཤར་ཕྱོགས་ནུབ་ཕྱོགས་ཀྱི་ལྟ་གྲུབ་ག་རེ་ཤེས་ཀྱི་ཡོད་ན་ཡང་འདི་ཚང་མ་ག་རེ་ནེའོ་ལི་ཐིག་རེ་བོ་ལུ་ཤན་གྱི་རྗེས་ལ་བྱུང་ཕྱོགས་ཀྱི་སྐད་ཆ་དེ་ཚོ་རེད་བ། དེ་སྔོན་གྱི་ནི་ཤིང་ནགས་ལ་བསྡད་མཁན་དེ་ཚོ་ག་རེ་ཧན་ཊར་གེ་དར་བྱེད་མཁན་དེ་ཚོ་འབྲེལ་བ་ཁོ་རང་ཡོད་མ་རེད་རེད་བ། ཁོ་ཚོ་ལ་ཕི་ལོ་སོ་ཕི་ཡོད་མ་རེད། ཅི་གང་ཡོད་མ་རེད། ལྷ་ཡོད་མ་རེད། ག་གེ་ཡོད་མ་རེད་ཁོ་ཚོ། ང་ཚོ་ཆོས་ལུགས་ཟེར་འདྲ་བོ་དང་ཕི་ལོ་སོ་ཕི་ལ་ད་ལྟ་གི་སྐད་ཆ་བྱུང་ཡས་ཚང་མ་ལོག་ཅིག་ག་རེ། ཞིང་ལས་གསར་བརྗེ་གི་རྗེས་ལ་བྱུང་བཞག་རྒྱུ་གི་སྐད་ཆ་རྐྱང་རྐྱང་ཡིན་དུས་སྐབས་སུ་ཞིང་པ་དེ་ཚོ་གི་སྒྲུང་བཟོ་གི་ཡོད་ན་འདྲ། གནས་སྟངས་ག་འདྲ་ཞིག་བཟོ་ན་ཁོ་རང་ཚོ་གི་འཚོ་གནས་དང་འབྲེལ་བ་ཡོད་པ་ཅིག་བཟོ་དགོས་རེད། གནམ་གཤིས་དེ་འཚོ་གནས་དང་དཔེ་འབྲེལ་བ་ཆེན་པོ་ར། ཞིང་པ་ལ་མཚོན་ན་མ་རེད་པས། གནམ་གཤིས་དབྱར་དགུན་སྟོན་དཔྱིད་དེ་ཞིང་པ་ལ་མཚོན་ན་ད་ཁྱེད་རང་ཚོ་ཞིང་པའི་སྤུ་གུ་ཡིན་ན་ཧ་གོ་གི་རེད། ང་ཞིང་པའི་སྤུ་གུ་རེད། ངས་ཧ་གོ་གི་རེད་བ། དབྱར་དགུན་སྟོན་དཔྱིད་དེ་ང་ཚོ་བོད་པ་ལ་མཚོན་སོང་ན་ལོ་གསར་བཏང་ཡས་དེ་ཁོ་རང་དགུན་ཁ་ལ་བཏང་ཡས་དེ་ལ་རྒྱུ་མཚན་ཆེན་པོ་ཡོད་རེད། ཞིང་པ་ཡིན་པའི་རྒྱུ་མཚན་གྱིས། ལྷག་པར་དུ་ཞིང་པ་སོ་ནམ་པ་སོ་ནམ་ལོ་གསར་ཟེར་བོད་ཟླ་12་ལ་བཏང་གི་འདུག་བ། དང་པོ་ལ་བཏང་གི་མི་འདུག་བ། ག་རེ་བྱས་ནས་རེད། བོད་ཟླ་དང་པོ་སྐབས་སུ་དཔྱིད་ཀ་ཤར་ཚར་རེད། ཞིང་ལས་ལས་ཀྱི་དུས་ཚོད་རེད་ཚར་རེད། དེ་དུས་སྐབས་སུ་ཁྱོད་ལོ་གསར་བཏང་བསྡད་དུས་ཚོད་ཡོད་མ་རེད། ཡིན་པ་ཡིན་ཙང་སོ་ནམ་ལོ་གསར་ཟེར་དེ་དགུན་ཁ་ཏིག་ཏིག་བོད་ཟླ་12་ནང་ལ་བཏང་དགོས་པའི་རྒྱུ་མཚན་དེ་དེ་དུས་སྐབས་སུ་ཞིང་ལས་ལས་དགོས་ཀྱི་ཡོད་མ་རེད། ལས་ཡོད་མ་རེད། ད་འཁྱག་པ་ཆགས་བསྡད་རེད། ས་ཆ་པུ་ར་རེད་བ། ཡིན་པ་ཡིན་ཙང་འདི་ཚོ་ཚང་མ་ལོག་ཅིག་ག་རེ་རེད། སྒྲུང་འདི་གི་ནང་ལོགས་ལ་ཡོད་པ་གི་དོན་དག་ཊེ་ཇིག་དང་ཀོ་མེ་ཌི་ཆ་ཚང་ལོག་ཅིག་གི་ནམ་དུས་བཞི་མཚོན་གྱི་འདུག་བ་ལབ་པ་རེད། ནམ་དུས་བཞི་དེ་གི་ག་རེ། ཞིང་པ་དེ་ཚོ་གི་བདེ་སྡུག་མཚོན་ཐུབ་ཀྱི་ཡོད་རེད་ལབ་རེད། དགུན་ཁ་དང་སྟོན་ཁ་སླེབས་དུས་སྐབས་སུ་ཞིང་པ་དེ་ཚོ་ལ་སེམས་པ་ཏིས་ཅིག་སྐྱོ་སྣང་དང་ཅིག་སླེབས་ཡ་འདྲ་པོ་དང་། སྟོན་ཁ་མ་རེད། ལྷག་པར་དུ་དགུན་ཁ་སླེབས་དུས་སྐབས་སུ་རེད་བ། ཨ་ནི་དཔྱིད་ཀ་སླེབས་དུས་སེམས་པ་དགའ་ན་ག་རེ་བྱས་ནས་རེད། ཁོ་ལོ་ཏོག་སྐྱེ་ཡ་དང་དུས་ཀྱི་དུས་ཚོད་སླེབས་ཀྱི་ཡོད་རེད་བ། ཡིན་པ་ཡིན་ཙང་། དཔེ་དེ་ག་རེ་ལབ་དགོས་རེད་ལབ་དུས་སྐབས་སུ་སྒྲུང་རེ་རེ་གི་སྒྲིག་གཞི་རེ་རེ་ཆགས་ཡ་དེ་ནམ་དུས་དང་འབྲེལ་བ། སྒྲུང་རེ་རེ་ལ་དཔེར་ན་ང་ཚོ་སྟོད་ཆ་དང་སྨད་ཆ། སྒྲུང་གཅིག་ལ་དཔེར་ན་ཊེ་ཇིག་དང་ཀོ་མེ་ཌི་གི་སྒྲིག་གཞི་གཉིས་ཡོད་ན། སྒྲིག་གཞི་ལབ་ན་སྒྲུང་དེ་གི་སི་ཊྲག་ཅར་འདྲ་བོ་ཅིག་ཁྱབ་ཁོངས་འདི་གཉིས་ནས་སོང་སི་ཊྲག་ཅར་དེ་ད་ག་སེ་མ་ག་སེ་བྱུང་རྒྱུ་མ་རེད། ནེ་ཅར་ལ་ཕོ་ལོ་བྱས་ནས་བྱུང་རྒྱུ་རེད་ལབ་དགོས་རེད། ད་ནེ་ཅར་དང་སོ་སའི་ཊི་དང་ང་ཚོ་གི་གནས་སྟངས་མང་པོ་ཅིག་ལ་ཕོ་ལོ་བྱས་ནས་དེ་གི་སི་ཊྲག་ཅར་དེ་བྱུང་རེད་ལབ་དགོས་རེད། བྱས་ཙང་འདི་ཡིན་པ་སོང་ཙང་ད་ལྟ་ངས་འདི་ནས་མ་ད་ག་རེ་རེད། ང་ཚོ་གི་ད་ལྟ་སྣང་ས་འོད་འབུམ་འདྲ་པོ་དང་དེ་ཚོ་ཡང་ད་ག་རེ་རེད། དེ་ཚོ་གི་སྒྲིག་གཞི་ཡོད་རེད། སྣང་ས་འོད་འབུམ་གྱི་སྒྲིག་གཞི་འདྲ་པོ་བསམ་བཏང་ན་སྒྲིག་གཞི་རིམ་པ་མི་འདྲ་བ་བཞི་ཅིག་ཡོད་རེད། དང་པོ་ག་རེ་རེད་ལབ་ན། ག་རེ་ཟེར་དགོས་རེད་ལབ་དུས་སྐབས་སུ། སྣང་ས་འོད་འབུམ་མོ་རང་སྐྱེས། སྐྱེས་པའི་གཞུག་གུ་ལ་ཨ་ནི་ག་རེ་གཉེན་སྒྲིག་བྱས། གཉེན་སྒྲིག་བྱས་པའི་གཞུག་གུ་ལ་དགའ་དགའ་སྐྱིད་སྐྱིད་བྱས་འབྱོར་བ་ད་ཅིག་ག་རེ་ཟེར་དགོས་རེད། ལོ་གཞོན་གཞོན་དེ་ཚོ་གི་བྱས་དེ་གང་ཟག་ཁོ་རང་འཁྱམ་འཁྱམ་འགྲོ་ཡ་དང་དེ་ཚོ་གང་ཟག་བྱས། ཨ་ནི་སྤུ་གུ་སྐྱེས། དཔལ་འབྱོར་རྒྱུ་དཔལ་འབྱོར་བསགས་ཡ་དང་འཁྲུག་པ་རྒྱག་ཡ་དང་ག་རེ་གང་ཟག་བྱས། དེ་གི་གཞུག་གུ་ལ་ག་རེ་ཆགས་འགྲོ་གི་རེད་ད། དེ་གི་གཞུག་གུ་ལ་ཨ་ནི་ཆག་སྒོ་ལྷུང་ཡ་དང་མི་སྐྱིད་པ་བྱུང་ཡ་གི་གནས་ཚུལ་དེ་འགོ་བཙུགས་ཀྱི་རེད་བ། དེ་ནས་མ་ཡང་དེ་ལམ་ཡག་ག་ཅིག་ལ་འགྲོ་ཡ་འགོ་བཙུགས། མཐའ་མ་དེ་ལ་ག་རེ་རེད་ལབ་དུས་སྐབས་སུ་ཨ་ནི་དེ་གི་ལམ་ཡག་ག་དེ་གི་རྒྱུ་བྱས་ནས་ཨ་ནི་འབྲས་བུ་ཡང་ཡག་ག་ཅིག་སྨིན། མཐའ་མ་དེ་ལ་ཧེ་པི་ཨེན་ཌིང་དེ་ཆགས་ཀྱི་ཡོད་རེད། དོན་དག་ཏོག་ཏོ་རྒྱ་གར་གྱི་སྒྲུང་ཚང་མ་ལོག་ཅིག་ཧེ་པི་ཨེན་ཌིང་རེད། རྒྱ་གར་གྱི་གནའ་སྔ་མོའི་སྒྲུང་བྲིས་སྟངས་ཁོ་རང་དེ་ག་རང་རེད། རྒྱ་གར་གྱི་ད་ལྟ་ཁྱེད་རང་ཚོ་སྙན་ངག་མེ་ལོང་མ་ཡག་པོ་སྦྱངས་མྱོང་ཡོད་ན་སྙན་ངག་མེ་ལོང་མ་ལ་འདི་རོབ་བསྡུས་ཀྱིས་ཤེས་ཀྱི་རེད། སྒྲུང་བྲིས་སྟངས་འདི་ལ། འདྲེན་པ་འདི་གི་སྙན་ངག་མེ་ལོང་མ་ནང་ལ་ཤེས་ཀྱི་ཡོད། འདྲེན་པ་ཟེར་ལབ་ན་རྒྱ་གར་ཁོ་རང་བཤད་སྟངས་བྱས་ན་ཧི་རོ་འདི་རེད་བ། ནཱ་ཡ་ཀ་ལབ་ཀྱི་རེད་བས། ནཱ་ཡག་ལབ་ཀྱི་རེད་བ། ནཱ་ཡག་འདྲེན་པ། སྙན་ངག་མེ་ལོང་མ་གི་ཚིག་རེད་བ། འདྲེན་པ་ཟེར་དེ་བེད་སྤྱོད་བྱས་ཡོད་བ། འདྲེན་པ་འདི་དང་པོ་ག་རེ་བྱེད་དགོས་རེད་ལབ་དུས་སྐབས་སུ། འདྲེན་པ་འདི་གི་དགྲ་འདི་དཔེ་མ་སྲིད་ངན་པ་ཡོད་པ་བསྟོད་པ་རྒྱག་དགོས་རེད། སློབ་དཔོན་གདན་འདྲེན་གྱི་དགོངས་པ་ལ། ཨ་ནི་དགྲ་འདི་ངན་པ་དགྲ་འདི་ཡོན་ཏན་དང་ག་རེ་ཨ་ནི་རིག་པ་དང་དཔལ་འབྱོར་དང་དེ་ཚོ་ཞེ་པོ་ཅིག་ཡོད་པ་འགྲེལ་བཤད་བརྒྱབ། ཨ་ནི་དཔའ་བོ་འདི་གི་འདྲེན་པ་འདི་གི་འོ་འདི་འདྲའི་འགྲོ་བའི་མི་ངན་པ་དེ་ཡང་ཚར་བཅད་ལབ་དུས་དཔའ་བོ་དེ་རང་བཞིན་གྱིས་དཔེ་ངན་པ་ཆགས་འགྲོ་གི་རེད་བ། ཨ་ནི་མཐའ་མ་དེ་ལ་ཧེ་པི་ཨེན་ཌིང་ཆགས་པ་ཅིག་བྲིས་དགོས་རེད། དོན་དག་ཏོག་ཏོག་རྒྱ་གར་གྱི་སྒྲུང་ཚང་མ་ལ་ཨེ་འདྲ་བྲིས་དགོས་པ་གི་སྒྲིག་གཞི་ཅིག་གནའ་སྔ་མོ་ནས་ཡོད་བསྡད་ཡིན་ས་རེད། ཡིན་ན། གྷི་རིག་གི་སྒྲུང་དེ་ཚོ་དེ་འདྲས་མ་རེད། ང་ཚོ་བོད་པ་གི་སྒྲུང་བྲིས་སྟངས་དེ་ལ་ཚང་མ་རྒྱ་གར་གྱི་ཤན་ཐེབས་ཡོད་རེད་བ། རྒྱ་གར་གྱི་ལྷག་པར་དུ་གནའ་སྒྲུང་བྲིས་སྟངས་ཀྱི་རིགས་ཡོད་རེད་བ། ད་སྣང་ས་འོད་འབུམ་དང་འདི་ཚོ་གི་རིགས་འདི་ལ། ཡིན་པ་ཡིན་ཙང་རྒྱ་གར་གྱི་སྒྲུང་གི་སྒྲིག་གཞི་དེ་དཔེ་སླེབས་ཡོད་རེད། སྒྲུང་གི་སྒྲིག་གཞི་དེ་སླེབས་ཡོད་དུས་སྐབས་སུ་མཐའ་མ་དེ་ཧེ་པི་ཨེན་ཌིང་རེད། ག་དུས་ཡིན་ན་ཡང་རེད་བ། ད་འདུག་བྱེད་དུས་སྐབས་སུ་ཕེ་སི་བཞི་འདྲ་བོ་ཡོད་རེད། སྒྲུང་འདི་གི་སྒྲིག་གཞི་ཡོད་རེད། སྒྲོམ་གཞི་དེ་སི་ཊྲག་ཅར་དེ་ཕེ་སི་བཞི་ནང་ལོགས་བླུགས་ནས་བཤད་ཡོད་རེད། ཕེ་སི་བཞི་པོ་དེ་ཡག་པོ་བསམ་བློ་བཏང་དུས་སྐབས་སུ་ག་རེ་ག་རེ་ལ་ལྟ་ཡོད་རེད་ལབ་དུས་སྐབས་སུ་སངས་རྒྱས་ཆོས་ལུགས་ཀྱི་ཤན་ཐེབས་བྱས་ནས་བདེན་པ་བཞི་ལ་དཔེ་ལྟ་ཡོད་རེད། བདེན་པ་བཞི། བདེན་པ་བཞི་དེ་ཡང་ནམ་རྒྱུན་ང་ཚོ་གི་བདེན་པ་བཞི་གོ་རིམ་བཤད་དུས་སྐབས་སུ་ག་རེ་བཤད་ཀྱི་རེད། སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཞིག་རེད་བ། ཡིན་ན་འདི་རྒྱུ་འབྲས་ཀྱི་གོ་རིམ་མ་རེད་བ། བདེན་པ་བཞི་གི་རྒྱུ་འབྲས་ཀྱི་གོ་རིམ་ག་རེ་རེད། ཀུན་འབྱུང་བདེན་པ་དང་ཤོས་སླེབས་ཀྱི་རེད་བ། སྡུག་བསྔལ་བདེན་པ་དང་ཤོས་སླེབས་དེ་ཉམས་ལེན་གྱི་གོ་རིམ་ར། ཁྱོད་དང་པོ་སྡུག་བསྔལ་ཤེས་པ་བྱེད། ག་རེ་ཟེར། སྡུག་བསྔལ་ཉམས་སུ་མྱོང་། དེ་ནས་ཀུན་འབྱུང་ཤེས་པར་བྱེད་དགོས་རེད་ལ་ར། སྡུག་བསྔལ་དེ་སྤང་ཡས་ཀྱི་ཆེད་དུ། ཡིན་ན་ཡང་རྒྱུ་འབྲས་ཀྱི་གོ་རིམ་བྱས་ནས་སླེབས་ན་ཀུན་འབྱུང་བདེན་པ་དེ་དང་ཤོས་སླེབས་ཀྱི་རེད་བ། ཀུན་འབྱུང་གི་རྒྱུ་བྱས་ནས་སྡུག་བསྔལ་བྱུང་། རེད་བ། ཀུན་འབྱུང་ཟེར་ལབ་ན་དོན་དག་ཏུ་སྡུག་བསྔལ་བྱུང་ཡས་ཀྱི་རྒྱུ་དེ་ཟེར་གྱི་ཡོད་རེད། ལས་དང་ཉོན་མོངས་པ་དེ་ཚོ་ཟེར་གྱི་ཡོད་རེད། ཀུན་འབྱུང་ལབ་ན་རེད་བ། ཨ་ནི་ཀུན་འབྱུང་གི་རྒྱུ་བྱས་ནས་སྡུག་བསྔལ་བྱུང་། དེ་ག་ནང་བཞིན་གྱི་ལམ་གྱི་རྒྱུ་བྱས་ནས་ཨ་ནི་འབྲས་བུ་འགོག་བདེན་དེ་འབྱུང་གི་རེད། གོ་རིམ་དེ་འདྲས་རེད་བ། དངོས་གནས་རྒྱུ་འབྲས་གོ་རིམ་བྱས་ན་ཀུན་འབྱུང་བདེན་པ་དང་པོ། སྡུག་བསྔལ་བདེན་པ་གཉིས་པ། ལམ་གྱི་བདེན་པ་གསུམ་པ། འགོག་པའི་བདེན་པ་བཞི་པ། དེ་འདྲས་སླེབས་དགོས་རེད་བ། ཡིན་པ་ཡིན་ཙང་འདི་གོ་རིམ་འདི་ཏག་ཏག་དེ་འདྲས་རང་ཡོད་རེད་ད། རེད་བ། ང་ཚོ་བོད་པའི་གི་ད་ལྟ་སྣང་ས་འོད་འབུམ་ལ་སོགས་པ་དེ་འདྲས་ཀྱི་བརྩམས་སྒྲུང་གི་སྒྲོམ་གཞི་ཡོད་རེད་བ། ད་སྣང་ས་འོད་འབུམ་གྱི་དངོས་གནས་བརྩམས་སྒྲུང་གི་ཕྱི་ལོགས་ཀྱི་རྣམ་པ་ཡོད་ར། ཕྱི་ལོགས་ཀྱི་ལེ་ཡར་ཅིག་ཡོད་ར། ད་ལེ་ཡར་གསུམ་ལྟ་བུ་ཅིག་བྲིས་འདུག་བ། འདི་ནང་ལོགས་ལ་ལེ་ཡར་གསུམ་ཐམ་པ་འདུག་བ། ལེ་ཡར་དང་པོ་དེ་ག་རེ་རེད་ལབ་དུས་སྐབས་སུ་དཔོན་པོ་གྲགས་པ་བསམ་གྲུབ་ལབ་ཡས་ཅིག་ཡོད་རེད། ཨ་ནི་དཔོན་པོ་སྒྲ་ཆེན་པ་ལབ་ཡས་ཅིག་ཡོད་རེད། ད་འདི་གཉིས་ཏོག་ཙམ་བི་ལན་འདྲ་བོ་ཡིན་པའི་སྐད་ཆ་རེད། ཨ་ནི་ཨ་ནེ་སྙེ་མོ་ནེ་ཙོ་ལབ་ཡས་ཅིག་ཡོད་རེད། རེད་བ། ཨ་ནི་སྣང་ས་འོད་འབུམ་ལབ་ཡས་ཅིག་ཡོད་རེད། སྣང་ས་འོད་འབུམ་འདི་ག་བ་ལ་མནའ་མ་འགྲོ་གི་རེད་ལབ་ན། དཔོན་སྒྲ་ཆེན་པ་གི་ནང་ལ་མནའ་མ་ཕྱིན། སྤུ་གུ་སྐྱེས། ཁོང་ཚོ་གི་རྡུང་རྡེག་བཏང་བསད། ཨ་ནི་མཐའ་མ་དེ་ལ་འདས་ལོག་བརྒྱབ། ཨ་ནི་ཆོས་བྱས། ཨེ་འདྲ་བྱས་ནས་ཧེ་པི་ཨེན་ཌིང་ཆགས་འགྲོ་ཡ་ཅིག་རེད། སྒྲུང་ཁོ་རང་གི་ཕྱི་ལོགས་ཀྱི་པགས་པ་དེ་འདི་རེད། ནང་ལོགས་ཀྱི་མཚོན་དོན་དེ་ག་རེ་རེད་ལབ་ན། དང་པོ་འདི་གི་ག་རེ་རེད། ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ག་རེ་རེད། སྡུག་བསྔལ་དེ་བྱུང་ཡས་ཀྱི་རྒྱུ། དང་པོ་མནའ་མ་ལ་ཕྱིན། གཉེན་སྒྲིག་བྱས། སྤུ་གུ་སྐྱེས་སོང་བ། ད་འདི་སྡུག་བསྔལ་གྱི་རྒྱུ་རེད་བ་ཡ། ཀུན་འབྱུང་འདི་རེད། དེ་ནས་མར་སྡུག་བསྔལ་གྱི་བྱུང་རིམ་འདི་སླེབས་ཀྱི་རེད། སྡུག་བསྔལ་འདི་ཞེ་པོ་བྱུང་། སྣང་ས་ལ་མནར་གཅོད་བཏང་མྱངས། བསད་བཞག་གི་རེད་བ། བརྡུངས་ནས། བསད་ཚར་བའི་གཞུག་གུ་ལ་ག་པར་སླེབས་ཀྱི་རེད། གཤིན་རྗེ་ཆོས་རྒྱལ་གྱི་འགྲམ་ལ་སླེབས་ནས་གཤིན་རྗེ་ཆོས་རྒྱལ་ལ་དྲི་བ་འདྲ་མི་འདྲ་དྲི་གི་རེད། ཁྱེད་ཚོ་ལ་དེ་ཨིན་ཊར་བིའུ་སྤྲད་དུས་དྲི་བ་དྲི་གི་ད་འདི་ནང་བཞིན་རེད། ཁྱོད་འཛམ་བུ་གླིང་ལ་ག་རེ་བྱེད་བསྡད་ཡིན། ད་ལྟ་བར་དུ་ཆོས་མ་བྱས་ནས་སྐྱིད་པོ་དང་ག་བྱེད་བསྡད་ཡིན། དྲི་བ་མང་པོ་དྲི་གི་རེད། གཤིན་རྗེ་ཆོས་རྒྱལ་ལ། དེ་ལམ་གྱི་བདེན་པ་འདྲ་པོ་ཅིག་རེད། དེ་གི་རིང་དེ་ལ་སྣང་ས་འོད་འབུམ་ལ་སློབ་སྦྱོང་ཞེ་པོ་རག་རེད། ད་ཤི་ཚར་བའི་གཞུག་གུ་ལ་འཆི་བ་མི་རྟག་པ་ཟེར་དེ་འཇིགས་སུ་རུང་བ་རེད་ཤག་ངན་སོང་གསུམ་གྱི་གོ་རིམ་དེ་ཚོ་ཚང་མ་མཐོང་གི་རེད། དམྱལ་བ་ལ་ག་འདྲས་སེ་མྱངས་བསྡད་ཡོད་པ། ཡི་དྭགས་ལ་སེམས་ཅན་དེ་ཚོ་ག་འདྲས་སེ་མྱངས་བསྡད་ཡོད་པ། དུད་འགྲོ་ལ་ག་འདྲས་སེ་མྱངས་བསྡད་ཡོད་པ། གཅིག་ཤི་ཚར་བའི་གཞུག་གུ་ལ་ད་ཅན་སི་རྩ་ནས་མེད་པ། དེ་གས་དེ་གང་ཟག་ལོག་ཅིག་མཐོང་འོང་དུས་སྐབས་སུ་འདི་མོ་ལ་ག་རེ་ལེ་སན་ཆེན་པོ་ཞེ་པོ་ཅིག་རེད། ད་བློ་སྐྱེད་ལབ་དགོས་རེད། ད་སློབ་སྦྱོང་ལབ་དགོས་རེད། ག་རེ་ལབ་དགོས་རེད། བྱས་ཙང་ལམ་གྱི་བདེན་པ་ལ་དེ་སྦྱོང་བརྡར་བྱེད་ཀྱི་རིམ་པ་དེ་རེད་བ། མཐའ་མ་འདི་ལ་དེ་སྦྱོང་བརྡར་དེ་བརྒྱུད་བྱས་ནས་མོ་ག་རེ་ལ་ཡང་བསྐྱར་འདས་ལོག་བརྒྱབ་འོང་དུས་སྐབས་སུ། འདས་ལོག་བརྒྱབ་པའི་གཞུག་གུ་ལ་ག་རེ་བྱེད་ཀྱི་རེད། ཨ་ནི་མོ་དགོན་པ་ལ་ཕྱིན། ཆོས་བྱས། ཆོས་བྱས་པ་ཙམ། མོ་རང་ཆོས་བྱས་པ་ཙམ་མ་ཡིན་པ། དཔོན་པོ་སྒྲ་ཆེན་པ་དང་། ཨ་ནི་ད་བི་ལན་གྱི་རིགས་ཡོད་ར། དེ་ཚོ་ཚང་མ་ཨ་ནི་བསམ་བློ་བསྒྱུར་བྱས་ནས་དེ་ཚོ་ཚང་མ་ཡག་པོ་བཟོས་བཞག་རེད། ད་ཡག་པོ་བསྒྱུར་བྱས་ནས་ར། མི་ཡག་པོ་བཟོས་བཞག་རེད། དེ་ཚོ་ཚང་མ་ལོག་ཅིག་ཡག་པོ་བཟོས་དུས་མོ་ར་དེ་ག་རེ། མཐའ་མ་དེ་ལ་ཧེ་པི་ཨེན་ཌིང་རེད། འགོག་པའི་བདེན་པ་འདྲ་བོ་ཅིག་རེད། བདེན་པ་བཞི་གི་རྣམ་གཞག་དེ་འགྲོ་སོང་གཞི་བཟུང་བྱས་ནས་ར། བདེན་པ་བཞི་གི་རྣམ་གཞག་དེ་སྒྲོམ་གཞི་དེ་གཞི་བཟུང་བྱས་ནས་བྱས་ཡོད་རེད། དེ་ག་ནང་བཞིན་གྱི་ད་དུང་དེ་ལས་ཀྱང་ལེ་ཡར་གཉིས་པ་ཅིག་མར་འགྲོ་སོང་ན། ཀེ་རེག་ཊར་དེ་ཚོ་རེ་རེ་གི་རེད་བ། ཀེ་རེག་ཊར་དེ་ཚོ་རེ་རེ་གི་ག་རེ་མཚོན་ཡོད་རེད་ལབ་ན། ཀེ་རེག་ཊར་དེ་ཚོ་རེ་རེ་གི་ཉོན་མོངས་དུག་གསུམ་པོ་རེ་རེ་མཚོན་པར་བྱས་ཡོད་རེད་བ། དཔེར་ན་སྣང་ས་འོད་འབུམ་མོ་རང་དེ་བྱམས་སྙིང་རྗེ་དང་། ང་ཚོ་གི་ད་ལྟ་ནང་ཆོས་ཤེས་མཁན་ཚོ་གི་སྤང་བླང་ཟེར་གྱི་ཤེས་ཀྱི་རེད་བ། སྤང་བྱ་དང་བླང་བྱ། སྤང་བྱ་དང་གཉེན་པོ་ཟེར་ལབ་ཀྱི་རེད་བ། དགོངས་དག་སྤང་གཉེན་ཟེར་གྱི་ཤེས་ཀྱི་རེད་བ། གཉེན་པོ་དེ་ག་རེ་རེད། སྤང་བྱ་དེ་ག་རེ་རེད་ཟེར་ལབ་ན། སྤང་བྱ་དེ་ཉོན་མོངས་དུག་གསུམ་རེད། གཉེན་པོ་དེ་ག་རེ་རེད། ཨ་ནི། ཞེ་སྡང་གི་གཉེན་པོ་ག་རེ་རེད། བྱམས་པ། གཏི་མུག་གི་གཉེན་པོ་ག་རེ་རེད། ཤེས་རབ་ཡིན་གྱི་རེད། བརྩོན་འགྲུས་རེད། བརྩོན་འགྲུས་ཡ་ཡིན་པ་བྱས་ཤེས་ཡ། རེད་འདུག་ཨེག་སར་འབྱོར་འདུག་ཨ་ནི། འདོད་ཆགས་ཀྱི་གཉེན་པོ་ག་རེ་རེད། མི་སྡུག་པ་རེད། འདོད་ཆགས་གཉེན་པོ་ཆོག་ཤེས་མ་རེད། མི་སྡུག་པ་རེད་བ། ཡིན་པ་ཡིན་ཙང་། གཉེན་པོ་དེ་འདྲས་ཤེས་ཀྱི་རེད་བ། སྣང་ས་འོད་འབུམ་འདི་ག་རེ། གཉེན་པོ་འདི་གས་འདི་གང་ཟག་ལོག་ཅིག་མཚོན་པའི་གི་དཔེ་མཚོན་བཞེངས་ཡོད་རེད། དཔེར་ན་གཉེན་པོ་འདི་གས་འདི་ལ་ག་རེ་རེད། བཟོད་པ་ལ་ཁྱད་ཆོས་ག་རེ་ཡོད་རེད། སྦྱིན་པ་ལ་ཁྱད་ཆོས་ག་རེ་ཡོད་རེད། ཚུལ་ཁྲིམས་ལ་ཁྱད་ཆོས་ག་རེ་ཡོད་རེད། བརྩོན་འགྲུས་ལ་ཁྱད་ཆོས་ག་རེ་རེད། འདི་ཁྱད་ཆོས་གང་ཟག་སྣང་ས་འོད་འབུམ་གི་ཀེ་རེག་ཊར་སི་ཊིག་རེད། ད་མོ་གི་ཁྱད་ཆོས་ཡོད་ར། མོ་གི་ཁྱད་ཆོས་ཀེ་རེག་ཊར་དེ་བཞེངས་དུས་སྐབས་སུ་འདི་ཁྱད་ཆོས་དེ་ཚོ་རེ་རེ་བྱས་ནས་བྲི་ཐབས་བྱས་ཡོད་རེད། ད་མོ་གི་ཁྱད་ཆོས་བཞེངས་དུས་སྐབས་སུ། ཨ་ནི་དཔོན་པོ་སྒྲ་གཅན་པ་གི་ཁྱད་ཆོས་བཤད་དུས་སྐབས་སུ་དང་པོ་ཁོ་རང་ནས་ག་རེ་རེད། ཞེ་སྡང་ལ་ཁྱད་ཆོས་ག་རེ་ཡོད་རེད། སྐད་ཅིག་ཀྱང་མི་གནས་པ། མི་གཡས་གཡོན་ཚང་མ་མི་སྐྱིད་པ་བཟོ་མཁན་ཅིག་ཡོད་རེད་བ། ད་ཞེ་སྡང་ཟེར་དེ་རང་བཞིན་ཁོ་རང་འདི་འདྲ་རེད། འདི་གི་ཁྱད་ཆོས་གང་ཟག་དཔོན་པོ་སྒྲ་གཅན་པ་སྒང་ལ་དྲངས་ཡོད་རེད། ད་དཔོན་པོ་སྒྲ་གཅན་པ་གི་ཀེ་རེག་ཊར་བཤད་དུས་སྐབས་སུ་ཁོ་གི་གཤིས་ཀ་ག་འདྲ་ཡོད་རེད། ཁོ་རང་མཐོང་བ་དང་ང་ཚོ་ཞེ་སྡང་མཐོང་ཐུབ་ཀྱི་རེད། ད་ཞེ་སྡང་གསོན་པོ། དཔོན་པོ་སྒྲ་གཅན་འགྲོ་དུས་ལ་ཨ་ཞེ་སྡང་སྦྱར་ར་ཟེར་འདྲ་བོ་ཡོད་རེད་བ། དེ་ནི་པ་ ཡང་སྲིད་ཞེ་སྡང་ཨ་ར་ཕ་གོ་ཕ་གོ་ཟེར་འགྲོ་ཅིག་རེད་བ། ཨེ་འདྲ་འགྲོ་ཅིག་མཐོང་ཐུབ་པའི་འགྲོ་ཅིག་ཨ་ནི་ཁོ་རང་གི་མོ་རང་གི་ཁྱོ་ག་གྲགས་པ་བསམ་གྲུབ་ཟེར་གྱི་རེད། ཁོ་དེ་གཏི་མུག་གི་མཚོན་དོན་ཡོད་ན་མེད་ན་རེད། ད་དེ་སྣང་ས་འོད་འབུམ་དང་ཨ་ནེ་སྙེ་མོ་འདི་ཚོ་བར་ལ་དཀྲུག་ཨ་ནེ་སྙེ་མོ་གི་དཀྲུག་ཤིང་རྒྱག་དུས་འདི་ནས་གོམ་པ་མཐོ་གང་འགྲོ་ན་ཧ་གོ་ཐུབ་པའི་སྐད་ཆ་ཚོ་ཁོས་ཧ་གོ་གི་མ་རེད། ཁོ་དེ་འདྲའི་མི་གླེན་པ། དེ་འདྲའི་མི་གཏི་མུག་ལ་ཁྱད་ཆོས་ག་རེ་ཡོད་པ་གང་ཚང་ཁོ་སྒང་ལ་ཡོད་རེད། རེད་བ། ཨ་ནི་སྣང་ས་འོད་འབུམ་འདི་ཕྲག་དོག་ཕྲག་དོག་གི་མཚོན། ཕྲག་དོག་འདི་འདོད་ཆགས་ཀྱི་ཁྱབ་ཁོངས་འདྲ་པོ་ཅིག་རེད་བ། འདོད་ཆགས་ཀྱི་འོག་ལ་ཁྱབ་ཕྲག་དོག་འདི་སླེབས་ཀྱི་ཡོད་རེད། ཡིན་པ་ཡིན་ཙང་། ཉོན་མོངས་དུག་གསུམ་མཚོན་དང་འདི་གི་གཉེན་པོ་ལ་ག་རེ་རེད། ཤེས་རབ་དང་སྙིང་རྗེ་གི་བདག་ཉིད་དང་བརྩོན་འགྲུས་དང་བྱམས་པའི་གི་བདག་ཉིད་འདི་སུ་བཞེངས་ཡོད་རེད་ལབ་ན་སྣང་ས་འོད་འབུམ་གྱི་འདྲ་རིས་འདི་བཞེངས་ཡོད་རེད། ཡིན་པ་ཡིན་ཙང་སྒྲུང་འདི་ལ་ལས་རེ་འདྲ་བོ་ཅིག་མ་སོང་ན་ཕྱི་ལོགས་ཀྱི་རྣམ་པ་འདི་ལྟ་བ་ན་གཏམ་རྒྱུད་ཅིག་རེད། སི་ཊོ་རི་ཅིག་རེད་རེད་བ། སི་ཊོ་རི་ག་རེ་རེད། ཁྱོ་ག་སྐྱེ་དམན་ཆང་ས་བརྒྱབ། ཨ་ནི་ག་རེ་ང་ཚོ་དེང་སང་སྐད་ཆ་བཤད་སྟངས་བྱས་ན་ཌོ་མེས་ཊིག་ཝའི་ལེན་སི་ལབ་ཀྱི་རེད་བ། ད་ཅིག་ཁྱོ་ག་དང་པཱ་ལགས་གཉིས་རུབ་བརྒྱབ་ནས་སྐྱེ་དམན་བརྡུངས་བསད་བཞག་རེད། ད་མར་ཌར་ཀ་རའིམ་པེ་ཊྲོལ་ཆགས་རེད་བ། ཡིན་ན་ཡང་ཕྱི་ལོགས་ཀྱི་རྣམ་པ་ལ་དེ་ཙམ་གྱིས་མ་གཏོགས་ཡོད་མ་རེད། ནང་ལོགས་ཀྱི་མཚོན་དོན་གཏིང་ཟབ་ཏུ་འགྲོ་དུས་སྐབས་སུ། ནང་ཆོས་ཀྱི་ལྟ་བའི་གི་གཏིང་ཟབ་ཚད་ཡོད་ན་མེད་ན་འདི་ནང་ལོགས་བཞག་རེད། བདེན་པ་བཞི་རྣམ་གཞག་གང་ཚང་ལོགས་ཀྱི་སྒྲོམ་གཞི་འདི་སྒྲུང་འདི་གི་སྒྲིག་གཞི་སི་ཊྲག་ཅར་ཁོ་རང་བདེན་པ་བཞི་གཞི་ལ་བཞག་ནས་འགྲིག་ཡོད་རེད། ད་དུང་འདི་ནས་མ་གཅིག་མཚོན་གཏིང་ཟབ་སུ་འགྲོ་དུས་སྐབས་སུ། སྤང་བྱ་དང་གཉེན་པོ་གཉིས་ཀྱི་སྒྲོམ་གཞི་བརྗོད་ར་དེ་ཁོ་རང་མ་སྟོན་བཞག་ཡོད་རེད། དེ་བྱེད་དུས་སྐབས་སུ་སྒྲུང་ལབ་ཡ་དེ་ལ་ལེ་ཡར་མང་པོ་ཡོད་རེད། མཚོན་དོན་འདྲ་བོ་བརྗོད་ར་སྒྲིག་གཞི་སྒྲིག་དུས་སྐབས་སུ་ཡང་ང་ཚོ་ག་རེ། མི་གི་གཤིས་ཀ་དང་མི་གི་སེམས་ཁམས་དང་ཡང་ན་རང་བྱུང་གི་འཇིག་རྟེན་ད་ཅི་ལབ་སོང་ག་རེ་ལབ་སོང་། ང་ཚོ་གི་སྒྱུ་རྩལ་གྱི་དངོས་པོ་ཆ་ཚང་ལོགས་ཀྱི་རང་བྱུང་གི་ཁམས་ལ་རྗེས་ཟློས་བྱེད་རྒྱུ་རེད་ལབ་སོང་། དེ་ཨི་མི་ཊེཊ་བྱེད་རྒྱུ་རེད། ཨི་མི་ཊེཊ་བྱེད་རྒྱུ་རེད་ལབ་དགོས་རྒྱུ་མཚན་བཤད་དགོས་རྒྱུ་མཚན་དེ་བ་ལ་ཐུག་གོ་རེད་ད། ག་རེ་བྱས་ནས་རེད། ང་ཚོ་དཔེར་ན་ཁོ་རང་ཚོ་ནུབ་ཕྱོགས་པ་གི་མི་དེ་ཚོ་ཚང་མ་ལོགས་ཀྱི་ནམ་དུས་བཞི་དང་འབྲེལ་བ་ཡོད་ནི་ཨ་ནི་བྱུང་གི་ཡོད་པ་ནང་བཞིན་ནམ་དུས་བཞི་གི་མཚོན་དོན་དང་ཞིང་པ་གི་གནས་སྟངས་མཚོན་དོན་ཡིན་པ་ནང་བཞིན་ང་ཚོ་བོད་པའི་གི་མི་དེ་ཚོ་ནང་ཆོས་ཀྱི་གནས་སྟངས་དང་བོད་པ་ཁོ་རང་གི་མི་ཚེ་གི་ལྟ་སྟངས། ང་ཚོ་གི་ལའིཕ་ཕི་ལོ་སོ་ཕི་ལབ་ཀྱི་ཡོད་རེད་བ། ང་ཚོ་བོད་པ་གི་ལའིཕ་ཕི་ལོ་སོ་ཕི་ལབ་དེ་ག་འདྲས་རེད། ག་རེ་ཟེར་དགོས་རེད། འདུས་པའི་ཐ་མ་བྲལ་བ་རེད། སྐྱེས་པའི་ཐ་མ་ཤི་བ་རེད། འཚག་པའི་ཐ་མ་འཛད་པ་རེད། ཨ་ནི་ག་རེ། མཐོ་བའི་ཐ་མ་ལྷུང་བ་རེད་ཟེར་འདྲ་བོ་དེ་ང་ཚོ་གི་བོད་པའི་གི་ནང་ཆོས་དང་འབྲེལ་བཞིན་རྒྱུ་གི་ག་རེ་ལབ་དགོས་རེད། ལའིཕ་ཕི་ལོ་སོ་ཕི་ལབ་ན་དེ་རེད་བ་ད། དེ་འདྲའི་གི་ཁྱབ་ཁོངས་གཅིག་གི་འོག་ནས་ཨ་ནི་དེ་འདྲའི་གི་མཚོན་དོན་གཏིང་ཟབ་ཚད་དེ་མཚོན་པར་བྱས་ཡོད་རེད་བ། དེ་བྱེད་དུས་སྐབས་སུ་སྒྲུང་གཅིག་སྒྲིག་གཞི་སྒྲིག་དགོས་ན་སྒྲིག་གཞི་དེ་རིམ་པ་མི་འདྲ་བ་དེ་འདྲས་ཟེར་ནས་སྒྲིག་ཡོང་གི་རེད། དེ་ང་ཚོ་གི་ད་ལྟ་ཀློག་དེ་སྒྲུང་འདི་ལ་མཚོན་ན་བོད་ཀྱི་གཅེས་ཕྲུག་འདི་གི་ག་རེ། གཏམ་རྒྱུད་འདི་ངོ་གདོང་གཅིག་པོ་བལྟས་སོང་ན་ངོ་གདོང་འདི་ལ་ག་རེ་ཡོད་རེད་ལབ་ན་སྤུ་གུ་གསུམ་གྱི་གཏམ་རྒྱུད་ཡོད་རེད། སྤུ་གུ་བཞི་གི་དགོངས་དག་སྤུ་གུ་ཆུང་ཆུང་བཞི་གི་གཏམ་རྒྱུད་ཡོད་རེད། སྤུ་གུ་ཆུང་ཆུང་བཞི་གྲོང་གསེབ་ཀྱི་ལུང་པ་ཆུང་ཆུང་ཅིག་ནས་འཚར་ལོངས་བྱུང་། གྲོང་གསེབ་ལུང་པ་དཔེ་ལྷིང་འཇགས་ལྷོད་ཡངས། ཉིན་གུང་འདུག་ལྟ་ན་ཆུ་ཚོད་1་ནང་ལོགས་ལ་མི་གཅིག་མཐོང་ཡ་ཡོད་རྒྱུ་དེ་འདྲས་རེད་བ། དེ་འདྲས་ས་ཆ་སྔས་མ་ང་སྦེ་ལ་ཀོ་བི་ལ་ཐེངས་དང་པོ་འགྲོ་དུས་དེ་འདྲས་འདྲ་བོ་འདུག་སྦེ་ལ་ཀོ་བི་ཐེངས་དང་པོ་མཐོང་དུས་སྐབས་སུ་ག་རེ་ལུང་པ་རེད་དང་ག་རེ་ས་སྟོང་རེད་མགོ་ཚོས་ཡ་མེད་རྒྱུ་ཅིག་རེད་བ། ཆུ་ཚོད་5་6་རྗེས་ལ་མི་གཅིག་མཐོང་གི་འདུག་རེད་བ། དེ་འདྲས་འདྲ་བོ་ས་ཆ་གཅིག་འདུག་ཨ་ནི་དེང་སང་ད་ལྟ་ཞེ་པོ་འཁྲུག་པོ་ཆགས་འདུག་བ། དེ་བྱེད་དུས་སྐབས་སུ་དེ་འདྲའི་འདྲ་བོ་གྲོང་གསེབ་ཅིག་ལ་གྲོང་གསེབ་ཅིག་གི་སྤུ་གུ་ཞིག་གི་འཚར་ལོངས་བསྟན་ཡོད་རེད། ཡིན་ན་འདི་ནི་ཏིས་ཞིབ་ཚགས་དུ་འགྲོ་ར། སྒྲུང་འདི་ག་འདྲས་ཡོད་རེད་ལབ་དུས་སྒྲུང་སྟོད་ཆ་དང་སྨད་ཆ་གཉིས་བཤད་འོང་དུས་སྐབས་སུ། སྒྲུང་འདི་ལ་སྨད་ཆ་འདྲ་བོ་བསམ་བཏང་སོང་ན་ད་ལྟ་ང་ཚོ་འདི་གི་དཔེ་ཤན་ཐེབས་ཡོད་རེད། ང་ཚོ་ཌའི་སི་པོ་ར་ལི་ཊེ་རེ་ཅར་ཟེར་གྱི་ཡོད་རེད། ད་ལྟ་འདིའི་ནང་ལོགས་ལ་པོ་སི་ཀོ་ལོ་ནི་ལི་ཛིམ་ནང་པོ་སི་ཀོ་ལོ་ནི་ལི་ཛིམ་ལ་གོ་མྱོང་ངས་ཁྱེད་ཚོ། གོ་མྱོང་རེད་བ། གོ་མྱོང་རེད་མ་གཏོགས་མཐོང་མ་མྱོང་ར་ཟེར། རྩེད་མོ་རྩེ། པོ་སི་ཀོ་ལོ་ནི་ལི་ཛིམ་ནང་ལོགས་ལ་ཌའི་སི་པོ་ར་ལི་ཊེ་རེ་ཅར་ཟེར་གྱི་ཡོད་རེད། འདི་གི་ཁྱབ་ཁོངས་ནང་ལོགས་ཀྱི་ཤུགས་རྐྱེན་ཞེ་པོ་དེར་ད་ཡིན་ན་སྨད་ཆ་དེ་ད་རིང་གླེང་ཡས་མ་རེད། ད་རིང་སྨད་ཆ་དེ་དང་འབྲེལ་བ་མི་འདུག་སྟོད་ཆ་དེ་འདྲ་བོ་བསམ་བཏང་སོང་ན་ག་རེ་བྱེད་ཀྱི་རེད། སྤུ་གུ་ཆུང་ཆུང་བཞི་དེ་དང་པོ་མཉམ་དུ་འཚར་ལོངས་བྱུང་། དཔེ་དུས་ཚོད་སྐྱིད་པོ་མང་པོ་མཉམ་དུ་སྐྱེལ། སྐྱིད་སྡུག་མང་པོ་མཉམ་དུ་མྱོང་བ་རེད། ད་སྐྱིད་པོ་དང་སྡུག་པོ་མང་པོ་ཅིག་མཉམ་དུ་མྱོང་། མཚམས་མཚམས་ལ་འཛིང་། མཚམས་མཚམས་ལ་འཁྲུག་པ་བརྒྱབ། མཚམས་མཚམས་ལ་གཅིག་གིས་གཅིག་ལ་གནོད་སྐྱེལ། མཚམས་མཚམས་ལ་འཆམ་འཆམ་བྱས། སྐྱིད་པོ་བཏང་། འདྲ་མི་འདྲ་བྱས། མཐའ་མ་དེ་ལ་དཔེ་སེམས་པ་སྐྱོ་བོ་བྱས་ནས་ཚང་མ་ལོག་ཅིག་ཁ་བྲལ་འགྲོ་གི་རེད། ད་རང་དབང་མེད་པའི་སྒང་ནས་ང་ཚོ་ར་མི་ཚེ་ལབ་དེ་འདི་འདྲས་རེད་བ། ད་མི་ཚེ་ལབ་དེ་ག་འདྲས་རེད། ང་རང་ཚོ་གིས་ཡང་རྩ་ནས་ཧ་མ་གོ་བའི་སྒང་ནས་ད་ལྟ་ད་རིང་ང་ཚོ་འདི་འདྲས་བྱས་ནས་འཛོམས་ཡོད་རེད་དེ། ད་ད་ནས་བརྩིས་པའི་གི་ལོ་4འམ་5་གི་ནང་ལོགས་ལ། ག་བ་ཡོད་ཁོ་རང་ཧ་གོ་ཡི་མ་རེད། ད་ང་ཚོ་གཅིག་གིས་གཅིག་ལ་འབྲེལ་བ་ཁོ་རང་ཡོད་མ་རེད། འདི་ན་ཡོད་རྒྱུ་མི་ཕལ་ཆེར་གཅིག་གཉིས་ཡོད་ན་གང་ཞིག་མ་གཏོགས་ཕལ་ཆེར་ཡོང་གི་མ་རེད་ར། མི་གི་མི་ཚེ་ཟེར་དེ་འདི་འདྲ་རེད་བ། དེ་འདྲ་བྱས་ནས་ཁ་བྱས་ཙང་འདི་དངོས་གནས་བསམ་བློ་བཏང་སོང་ན་དཔེ་སེམས་གཏིང་ནས་ང་ཚོ་ནམ་རྒྱུན་བསམ་བློ་བཏང་གི་ཡོད་མ་རེད་མ་གཏོགས་བསམ་བློ་བཏང་སོང་ན་འདི་ཚོར་སྣང་དཔེ་སྡུག་པོ་ཅིག་རེད་བ། སེམས་པ་སྐྱོ་པོ་ཞེ་པོ་ཅིག་རེད་བ། བྱས་ཙང་སྒྲུང་རྩོམ་འདི་གི་དངོས་གནས་ཐིམ་གྱི་ཡོད་ར། སྒྲུང་རྩོམ་གྱི་སྟོད་ཆ་དེ་ཐིམ་དུས་བསྡུས་ནས་བྲལ་འགྲོ་ཡ་གི་ཐིམ་གྱི་རེད། དཔེ་སེམས་པ་སྐྱོ་བོ་རེད། མཐའ་མ་དེ་བྲལ་འགྲོ་གི་ར། སྤུ་གུ་དེ་ཚོ་གི་ཨི་མོ་ཤན་བསྟན་སྟངས་ཅིག་ཡོད་ར། དཔེ་སེམས་པ་སྐྱོ་བོ་བྱས་ནས་བྲལ་འགྲོ་གི་རེད་ར། ཁོང་ཚོ་རེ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 ་བྱས་ནས་ཁ་བྲལ་འགྲོ་གི་རེད། ཁ་ཤས་ཕྲུ་གུ་ཆགས་དགོན་པ་ལ་བཏང་། དགོན་པ་ནས་ཕར་ཐག་རིང་པོ་ལ་སློབ་སྦྱོང་བྱེད་ག་བཏང་། དེ་དུས་ཁ་བྲལ་ནས་འགྲོ། དེ་ངས་བ་རྩོམ་ཤོག་འདི་ནང་ལ་ཡང་མཇུག་འདི་ཏིས་ཏིས་བྲིས་ཡོད་ར་བ། འདིའི་སྐོར་དེ། ཨ་ནི་ཁ་ཤས་སློབ་གྲྭ་ལ་འགྲོ། ཁ་ཤས་སློབ་གྲྭ་ནས་ཕེལ་ཆགས་ལུག་རྫི་ལ་འགྲོ། དེ་འདྲས་བྱས་ནས་ཁོ་ཚོ་ཚང་མ་དཔེ་ཁ་བྲལ་ཐབས་མེད་པའི་གི་མི་བཟོ་འདྲ་པོ་དེ་ཚོ་ཚང་མ་ཁ་བྲལ་ནས་འགྲོ། གར་སོང་ཆ་མེད་འདྲ་པོ་ཅིག་ཨ་ནི་ག་དུས་ན་ལོ་ཆེན་པོ་ཆགས་དུས་འདི་གི་བསྡད་ཚར་རྒྱུ་གི་དུས་ཚོད་འདི་ལ་ཁྱི་གི་རྨ་ལ་ལྕེ་ལྡག་བརྒྱབ་པ་ན་འདྲ་བྱས་ནས་ལྕེ་ལྡག་བརྒྱབ་བསྡད་བཟོ་འདྲ་པོ་ཅིག་རེད་བ། ཨ་ནི་དེ་འདྲའི་འདྲ་བོ་ཅིག་གི་གནས་སྟངས་ཆགས་དུས་སྒྲུང་ཚིག་ནང་དོན་འདྲ་བོ་ཅིག་བསམ་བཏང་སོང་། འདུས་པའི་ཐ་མ་བྲལ་བ་ཟེར་རྒྱུ་ར། ང་ཚོ་བོད་པའི་གི་ད་ཅི་ངས་ལབ་སོང་། བོད་པའི་གི་མི་ཚེ་ལྟ་སྟངས་ ལའི་ཕི་ལོ་སོ་ཕི་ནང་ལོགས་ལ་ག་རེ་ཡོད་རེད་ལབ་དུས་སྐབས་སུ་ནམ་རྒྱུན་ང་ཚོ་མཐའ་བཞི་ཟེར་ཅིག་ལ་རེད་བ། མཐའ་བཞི་ཟེར་ཅིག་ལ་བགོ་བཤའ་བརྒྱབ་ནས་ཤེས་ཀྱི་རེད་བ། འདུས་པའི་ཐ་མ་བྲལ་བ། སྐྱེས་པའི་ཐ་མ་འཆི་བ། འདུས་པའི་ཐ་མ་བྲལ་བའི་གི་རྣམ་པ་དེ་དུམ་བུ་དང་པོ་དེ་ནང་ལོགས་ཡོད་རེད། རེད་བ། ཨ་ནི། དུམ་བུ་དང་པོ་དེ་གི་ནང་དོན་མཚོན་དོན་གཅིག་འདི་རེད་ད། མཚོན་བྱེད་དེ་ཕྱི་ལོགས་ཀྱི་སྒྲུང་གི་པགས་པ་དེ་རེད་ད། ཕྱི་ལོགས་ཀྱི་སྤུ་གུ་བཞི་དེ་གི་གནས་སྟངས་དེ་རེད་བ། ནང་ལོགས་ཀྱི་མཚོན་བྱ་གཅིག་དེ་ག་རེ་རེད། འོ་འདི་རེད། མཚོན་བྱ་གཅིག་དེ་འགྱུར་ལྡོག་ལབ་ཡ་དེ་རེད། ད་ང་ཚོ་མི་ཟེར་དེ་དཔེ་ཁྱད་མཚར་པོ་ཡོད་རེད་བ། ད་འགྱུར་ལྡོག་ལ་རྐྱང་རྐྱང་དགའ་གི་རེད་བ། དེ་འགྱུར་དགོས་འདུག་འགྱུར་ལྡོག་ཟེར་དེ་དུས་ཚོད་ཀྱི་དགོས་མཁོ་རེད། ང་ཚོ་འགྱུར་ལྡོག་མེད་ན་མི་ཤི་བ་དང་གཅིག་པ་རེད། ག་དུས་ན་ཅེན་ཇི་चाहिए हमें རེད་བ། अच्छा दिन चाहिए ལབ་ཀྱི་རེད་བ། ག་དུས་ན་ཉི་མ་ཡག་པོ་དགོས་ཀྱི་འདུག་ཅེན་ཇི་དགོས་ཀྱི་འདུག་དངོས་གནས་ཅེན་ཇི་དེ་སླེབས་དུས་སྐབས་སུ་དངོས་གནས་ང་ཚོ་སེམས་ལ་བཟོད་ཐུབ་པའི་དེ་འདྲས་མ་རེད། ང་ཚོ་སྤུ་གུ་ཆུང་དུས་སྐབས་སུ་ང་ཚོ་ག་དུས་ཟེར་ང་ཚོ་ག་དུས་ཆེན་པོ་ཆགས་ན་བསམ་གྱི་ཡོད་བ། ང་ཚོ་ཚང་མ་ཆེན་པོ་ཆགས་ན་དཀོན་མཆོག་གསུམ་ངའི་ཅོ་ཅོ་དེ་གཅིག་བརྡུངས་བཞག་སོ་དེ་བཀོག་བཞག་བསམ་ཡ་འདྲ་བ་དེ་འདྲ་ཚོར་སྣང་སླེབས་ཀྱི་ཡོད་བ། སླེབས་ཀྱི་ཡོད་དམ་མེད། སླེབས་ཀྱི་ཡོད་བ། ཆུང་དུས་སྐབས་སུ་ག་རེ་འབར་ཤད་རྒྱག་ཡ་མ་གཏོགས་གཞན་པ་ཐུབ་ཀྱི་མ་རེད་བ། གཅིག་ཆེན་པོ་ཆགས་ཀྱི་བྲེལ་བ་ཅིག་ཡོད་རེད། དངངས་སྐྲག་ཅིག་ཡོད་རེད། ད་ལྟ་བའི་གི་དུས་ཚོད་འདི་ལ་རྦད་དེ་ཁོ་རང་བྲོས་ཡས་ཀྱི་འབད་བརྩོན་རང་བྱེད་རེད། ག་དུས་ན་ཡང་མ་འོངས་པ་ཅིག་སླེབས་ནས་མ་འདྲ་བ་ཅིག་བྱེད་དགོས་བསམ་ཡས་ཅིག་ཡོད་རེད། ཡིན་ན་ཡང་དངོས་གནས་འགྱུར་ལྡོག་དེ་སླེབས་ཀྱི་རེད་བ། ཁྱོད་འདས་པ་འདི་རང་དྲན་གྱི་རེད། ཨ་ལས། དུས་ཚོད་སྐྱིད་ཤོས་དེ་ད་སྔ་མ་གི་དུས་ཚོད་དེ་རེད་དོ་བསམ་ཡས་ཀྱི་དུས་ཚོད་ཅིག་སླེབས་ཀྱི་རེད། ཡིན་པ་ཡིན་ཙང་སྒྲུང་འདི་གི་མོ་ཊིབ་འདི་ཡང་ག་རེ་ཁོ་རང་གི་མཐའ་མ་འདི་ལ་ཡང་ལབ་ཡོད་རེད། དུས་ལྷོད་ལྷོད་བྱེད་རོགས་ཅིག་ལབ་ཡོད་རེད། ད་རྩོམ་པ་པོ་དེ་མཇུག་གཏམ་འདི་ལ་ང་ཚོ་ཚང་མ་ལོག་ཅིག་ད་རིང་ཁ་སང་གི་དུས་ཚོད་འདི་ལ་དཔེ་བྲེལ་བ་ལངས་ཤག་གཅིག་མ་བྱས་སོང་ན་གཞན་པ་དེ་གི་རྗེས་ལུས་ཐེབས་ས་རེད་ཟེར་གི་སྐད་ཆ་ཅིག་སླེབས། སྐུ་མཁྱེན། མི་ཚེ་ལ་དེ་དཔེ་སྙིང་རྗེ་བོ་རེད་ཟེར་བ། མི་ཚེ་ལ་དེ་སྙིང་རྗེ་བོ་རེད། སྐད་ཅིག་སྐད་ཅིག་ལ་ཁྱོད་ཨིན་ཇོའི་བྱེད་རོགས་བྱེད་དང་ཟེར་བ། ཨིན་འདྲི་བྲེལ་བ་བྱས་ནས་མ་རྒྱུག་རོགས་གྱིས། ཁོ་རང་གི་སྒྲུང་འདི་ལ་མཐའ་མ་འདི་ལ་ཡང་དེ་འདྲས་ལབ་ཡོད་རེད། ང་ཚོ་གི་སྒྲུང་འདི་ཀློག་དུས་སྐབས་སུ་འདི་རང་ཚོར་གི་རེད། སྒྲུང་གི་སྨད་ཆ་འདི་ཀློག་གི་རེད། ང་ཚོ་གྲོང་ཁྱེར་ལ་ཡོད་པའི་ཚོར་བ་ཡོད་ར། ག་དུས་ན་བྲེལ་བ་ལངས་བསྡད་རྒྱུ་ཅིག་དང་སེམས་ལ་ཧ་ལམ་མེད་ན་ཝཱ་ར་ཎ་སི་ལ་དགུན་ཁ་སྨུག་པ་གིས་བཏུམས་དུས་སྐབས་སུ་ང་ཚོ་སེམས་པ་སྦུ་སུ་དོག་ཡ་ཅིག་ཡོད། འདི་འདྲ་བོ་ཅིག་སླེབས་ཀྱི་རེད། སྒྲུང་འདི་སྨད་ཆ་འདི་ཀློག་དུས་སྐབས་སུ། སྟོད་ཆ་འདི་ཀློག་དུས་སྐབས་སུ་སེམས་པ་དཔེ་ལྷིང་འཇགས་དང་ཞི་བདེ་དང་ལྷོད་ཡངས་དང་ཨིན་འདྲ་ཞེ་པོ་ཅིག་ཡོད་རེད། རེད་བ། ཡིན་དུས་སྐབས་སུ་སྒྲུང་འདི་གིས་ང་ཚོ་ལ་ག་རེ་ལབ་ཡས་ཀྱི་འབད་བརྩོན་བྱེད་དགོས་རེད་ལབ་དུས་སྐབས་སུ་འགྱུར་ལྡོག་ལབ་ཡས་དེ་ག་དུས་ན་ཡག་པོ་ཡིན་པའི་ངེས་པ་ཡོད་མ་རེད་ད་ལབ་ཡས་དེ་རེད། པར་སྤེག་ཊིབ་གཞན་པ་ཅིག་ནས་ཤེས་དགོས་རེད། ནམ་རྒྱུན་མང་ཆེ་ང་ཚོ་ལ་འགྱུར་ལྡོག་ལབ་ཡས་དེ་གལ་ཆེན་པོ་རེད་ཤེས་ཀྱི་རེད་བ། ཡར་རྒྱས་འགྲོ་དགོས་རེད། འགྱུར་ལྡོག་འགྲོ་དགོས་རེད། དུས་ཚོད་རྙིང་པ་ནས་མོ་ཌརན་ཆགས་དགོས་རེད། ག་རེ་ལ། དེ་འདྲའི་རྐྱང་རྐྱང་ཤེས་ཀྱི་རེད་བ། ཡིན་ན་འདི་གི་ཏིས་པར་སྤེག་ཊིབ་ཁ་ཁ་རེད། དེ་སྒྲུང་འདི་ནང་ལ། དེ་རྣམ་པ་ཀུན་ཏུ་ཡག་པོ་ཡིན་པའི་ངེས་པ་ཡོད་མ་རེད་ད། མི་ཚེ་ལབ་ཡས་དེ་ཕྱོགས་གཅིག་གཅིག་པུ་མ་རེད་ད། མི་ཚེ་ལབ་ཡས་དེ་ལ་བིའུ་ཊི་ནང་ལོགས་ལ་གཞན་པ་ཡང་ཡོད་རེད་ད་ཟེར་བ། ཡིན་པ་ཡིན་ཙང་ང་ཚོ་ག་དུས་ན་འགྱུར་ལྡོག་ལ་མ་རྔམ། ག་རེ་ཡོད་པ་དེ་ལ་ཨིན་ཇོའི་བྱེད་ཟེར་བ། ཁྱོད་བྲེལ་བ་མ་ལངས། ལྷོད་ལྷོད་བྱས་ནས་བསྡད་ཟེར་ཡོད་རེད་བ། ཡིན་པ་ཡིན་ཙང་། དངོས་གནས་ཀྱི་ནང་ལོགས་ཀྱི་དོན་དག་དངོས་གནས་ཡོད་རེད་བ། ད་ནང་ལོགས་ཀྱི་མཚོན་དོན་གཏིང་ཟབ་ཤོས་དེ་དེ་རེད། འགྱུར་ལྡོག་ལབ་ཡས་དེ་འཇིགས་སུ་རུང་བ་ཅིག་ཡིན་པ་རེད་བ། འགྱུར་ལྡོག་ལབ་ཡས་དེ་ཞེད་སྣང་ཚ་བོ་ཅིག་ཡིན་པ། ད་དུང་འདི་ལས་དཔེ་མཚོན་གཞན་པ་ཅིག་བཤད་སོང་ན་ང་ཚོ་དེ་ཡོད་རེད་བ། Game of Thrones ད་ཁྱེད་ཚོ་ཚང་མ་གིས་ལྟ་མྱོང་ཡོད་ཀྱི་རེད། सबका फेवरेट होगा शायद। ཚང་མ་ལྟ་མྱོང་ཡོད་མ་རེད། སྐྱེ་བ་ཕྱི་མ་ཁྱོད་ཐར་པ་ཐོབ་གི་མ་རེད་ད། Game of Thrones ལྟ་མི་འདུག་ཨ། རྩེད་མོ་རྩེ། Game of Thrones ལ་འདི་འདྲས་ཡོད་རེད་བ། Game of Thrones ཕྱི་ལོགས་ཀྱི་སྒྲུང་འདི་ག་རེ་རེད། ཕྱི་ལོགས་ཀྱི་སྒྲུང་གི་པགས་པ་འདི་ག་རེ་རེད་ཡ། ཁྱེད་ཚོ་གིས་གཅིག་ལབ་ད། ཕྱི་ལོགས་ཀྱི་སྒྲུང་གི་པགས་པ་འདི་ལྟ་ན་ག་རེ་རེད། འདི་ལ་Night King ལབ་ཡ་ཡོད་རེད། White Walkers ཡོད་རེད། ཨ་ནི་ཚུར་ཕྱོགས་འདི་ལ་ག་རེ་ཧི་རོ་གི་ཤོག་ཁག་འདི་ཡོད་རེད། དེ་ཚོ་འཛིང་བསྡད་ཀྱི་རེད་བ། འཛིང་བསྡད་ཀྱི་འཁྲུག་པ་བརྒྱབ་བསྡད་ཀྱི་རེད། ཡིན་ན་ཡང་ཡག་པོ་བསམ་བློ་བཏང་ད། ད་ཅིག་གི་མཚོན་དོན་འདི་ཚོ་སླེབས་ཀྱི་རེད། འདི་ལ་ག་དུས་ནས་ཁོ་ཚོ་ག་རེ་ལབ་ཀྱི་རེད། ཝིན་ཊར་སླེབས་ཀྱི་རེད་ད། ཝིན་ཊར་སླེབས་ཀྱི་རེད་ད་ལབ་རེད། ཝིན་ཊར་དེ་དཔེ་འཇིགས་སུ་རུང་བ་བརྩི་གི་རེད། ཝིན་ཊར་དེ་འཇིགས་སུ་རུང་བ། མི་སྐྱིད་པ། ཞེད་སྣང་ཚ་བོ། ག་དུས་ན་ཁོ་ཚོ་ས་མར་དང་དེ་ཚོ་ལ་རེ་བ་རྒྱག་གི་རེད། ད་ཅིག་ག་རེ་བཤད་སོང་། གྷྲིག་གི་ག་རེ་ཟེར་དེ་ནོར་ཐྲོབ་ཀྱིས་ག་རེ་བཤད་སོང་། གནའ་སྔ་མོ་གི་མི་ཐོ་ལོ་ཇི་བཤད་དུས་སྐབས་སུ་ཊེ་ཇིག་དང་ཀོ་མེ་ཌི་དེ་ག་རེ་ནམ་དུས་བཞི་ལ་བགོ་བཤའ་བརྒྱབ་ནས་ཤེས་ཀྱི་རེད་ལབ་སོང་། དེའི་ནང་ལོགས་ལ། དུམ་བུ་གཉིས་པ་མཚོན་དོན་གཉིས་པ་དེ་ག་རེ། ནམ་དུས་གཉིས་ཀྱི་མཚོན་དོན། ནམ་དུས་གཉིས་ཀྱི་འཐབ་རྩོད་རེད། ཞིང་པ་དེ་ཚོ་ལ་མཚོན་ན། དབྱར་ཁ་དང་དཔྱིད་ཀ་གི་དུས་ཚོད་དེ་ག་ཚོད་ཡིན་ན་རིང་པོ་དགོས་ཡ་དང་དགུན་ཁ་གི་དུས་ཚོད་དེ་མི་དགོས་ཡ་དུས་ཚོད་ཅིག་རེད། འདིས་མཚོན་དོན་མཚོན་པ་བྱས་རེད། ནང་དོན་གཏིང་ཟབ་ཤོས་དེ་ག་རེ་རེད་ལབ་དུས་སྐབས་སུ་འཆི་བ་དང་གསོན་པ་གཉིས་མཚོན་ཡོད་རེད། དྲང་པོ་བཤད་ན། རེད་བ། ག་རེ་རེད། White Walkers ཚོ་ག་རེ་རེད། མི་ཤི་སྐྱོ་རྐྱང་རྐྱང་རེད་བ། ཤི་སྐྱོ་རོ་ལངས་རྒྱབ་སྐྱོ་རྐྱང་རྐྱང་རེད་བ། White Walkers ཚོ་མི་མ་དངོས་གནས་གསོན་པོ་མ་རེད་བ་དེ། White Walkers ག་རེ། ཁྱེད་ཚོ་Game of Thrones ལྟ་མྱོང་ཡོད་ན་ཧ་གོ་གི་རེད་བ། ག་རེ་རེད། White Walkers ཚོ་ཤི་ཚར་སྐྱོ་དེ་ཚོ་རོ་ལངས་རྒྱབ་སྐྱོ་རིགས་དེ་རེད། དེ་ཙམ་མ་རེད། འཛམ་བུ་གླིང་འདི་ལ་ཚེ་སྲོག་ཚང་མ་གནས་བཅུག་གི་མ་རེད། ཁོང་ཚོ་སླེབས་དུས་སྐབས་སུ་དགུན་ཁ་ཆགས། གངས་རི་ཆགས། འཁྱག་པ་ཆགས། ཚེ་སྲོག་ལབ་དུས་སྐབས་སུ་རྩྭ་རྩི་ཤིང་དང་མེ་ཏོག་ཚང་མ་རྩ་མེད་བཟོ་བཞག་གི་རེད་བ། ཚང་མ་འཇིག་རྟེན་གང་ཚ་འཁྱག་པ་ཆགས་འགྲོ་གི་རེད་ད། རེད་བ། འཆི་བ་ཟེར་དེ་དེ་འདྲའི་འཇིགས་སུ་རུང་བ་ཅིག་རེད་བ། ཨ་ནི། ཚུར་ཕྱོགས་ཀྱི་ཧི་རོ་དང་དེ་ཚོ་ཤོག་ཁག་དེ་ཚོ་ག་རེ་རེད། མང་པོ་ཅིག་གིས་འདི་ནང་ལོགས་ལ་ཝི་ལན་འདི་སུ་རེད་ལབ་སྲིད་ཀྱི་རེད་ལབ་ན་སར་སི་ལེ་ནི་སི་ཊར་རེད་ལབ་སྲིད་མདོག་ཁ་པོ་རེད་ད། ཡིན་ན་སར་སི་ལེ་ནི་སི་ཊར་མ་རེད། འདི་ནང་ལོགས་ཝི་ལན་འདི་རེད་བ། ཝི་ལན་མེན་འདི་དེ་མ་རེད། སུ་རེད་ལབ་ན་ནའིཊ་ཀིང་རེད། འདི་ནང་ལོགས་ལ་ཝི་ལན་མེན་འདི། ཚུར་ཕྱོགས་འདི་གིས་ག་རེ་མཚོན་གྱི་ཡོད་རེད། གསོན་པ་མཚོན་གྱི་ཡོད་རེད། འཚོ་བ་མཚོན་གྱི་ཡོད་རེད། ལའིཕ་མཚོན་གྱི་ཡོད་རེད། རེད་བ། ལའིཕ་དང་ཌེཐ་གཉིས་ཀ་ཅིག་ཝར་རེད་ད་འདི། རེད་བ། དོན་དག་རྡོག་རྡོག་འདི། དངོས་གནས་བྱས་ན་དཔེ་སིམ་པལ་རེད། ང་ཚོ་ཚང་མ་མི་ཉི་མ་རེ་རེ་དུས་ཚོད་རེ་རེ་ལའིཕ་དང་ཌེཐ་གཉིས་ཀྱི་ཝར་ནང་ལོགས་བསྡད་བསྡད་ཡོད་རེད་བ། ང་ཚོ་ཚང་མ་གསོན་ཡས་ཆེད་དུ་ག་ཚོད་དཀའ་ལས་རྒྱག་གི་རེད། ཏིས་ཅིག་ན་ན་ལམ་སང་རྒྱུག་གི་རེད་བ། སྨན་ཁང་ནང་ལོགས་ལ། ཀོ་རོ་ན་སྐབས་སུ་ག་འདྲས་རྒྱུག་ཡིན། དྲན་གྱི་འདུག་གས། དེ་ཚོ་ཚང་མ་Game of Thrones རེད་ནང་ལོགས་ལ། ང་ཚོ་འདི་འདྲའི་གི་ཝར་ཌི་ནང་ལོགས་ང་ཚོ་གི་ལའིཕ་ནང་ལོགས་ག་རེ་ཡོད་རེད། རི་ལི་ཇན་ཡོད་རེད། ཆོས་ལུགས་ཡོད་རེད། ཕི་ལོ་སོ་ཕི་ཡོད་རེད། འདྲ་མི་འདྲ་ཡོད་རེད། འདི་ཚོ་གང་ཚ་བླུགས་བཞག་རེད། པོ་ལི་ཊིག་སི་འདི་ཚོ་གང་ཚ་འདུག་ག། Game of Thrones ནང་ལོགས་ལ་ཁོ་ཚོ་ཧི་རོ་འདི་ཚོ་ནང་ཁུལ་ལ་ག་རེ་བྱེད་ཀྱི་འདུག་པོ་ལི་ཊིག་སི་དཔེ་ཞེད་སྣང་ཚ་པོ་ཡོད་རེད། ཆོས་ལུགས་དཔེ་ཞེད་སྣང་ཡོད་རེད། ཕི་ལོ་སོ་ཕི་ཡོད་རེད། འདྲ་མི་འདྲ་གང་ཚ་བླུགས་བཞག་ད། བྱས་ཙང་ང་ཚོ་གི་མི་ཚེ་ཐུང་ཐུང་འདི་ག་རེ་དངོས་གནས་འཐབ་རྩོད་བྱེད་ས་སུ་མཉམ་དུ་རེད། ཌེཐ་མཉམ་དུ་ང་ཚོ་འཐབ་རྩོད་བྱེད་དགོས་རེད་དེ། ཡིན་ན་འདི་ལས་ཀྱང་གཡེང་བྱས་ནས་ང་ཚོ་འདི་ལ་ཚུར་ཕྱོགས་འདི་ལ་མགོ་འཐོམས་བསྡད་ཡོད་རེད་ད། རོ། ཡིན་པ་ཡིན་ཙང་དངོས་གནས་བྱས་ན་Game of Thrones གི་སྒྲུང་འདི་དཔེ་སིམ་པལ་རེད། ང་ཚོ་དུས་རྒྱུན་གྱི་འཚོ་བ་བརྒྱུད་ད་ང་ཚོ་ག་དུས་ན་འཆི་བ་ལ་གཡོལ་ཐབས་བྱེད་ཀྱི་རེད་བ། སུ་ཡིན་ན་ཤི་འདོད་ཡོད་མ་རེད་བ། འཆི་བ་དང་ཐག་རིང་སུ་འགྲོ་རོགས་བྱས་ན་དྲན་གྱི་རེད་བ། ཡིན་ན་དེང་སང་ཁྱེད་ཚོ་བར་ཐི་ཌེ་དཔེ་མང་པོ་བརྩི་སྟངས་ལ་དགའ་སྟངས་འདི་ལ་ལྟ་ན་འཆི་བ་ལ་དགའ་པོ་ཡོད་ས་རེད་བསམ་བསམ་འདྲ་འདུག་ད་བྲེལ་བ་འདྲ་བྱས་ནས་ད་ཅིག་མགྱོགས་པོ་འདྲ་སླེབས་དགོས་ཀྱི་ཡོད་པའི་བཟོ་འདྲ་ཅིག་བར་ཐི་ཌེ་རེ་སླེབས་ན་འཆི་བ་དང་ཉེ་རུ་ཉེ་རུ་འགྲོ་བ་ར། འདི་ཞེད་སྣང་ཚ་པོ་ར་དངོས་གནས་བྱས་ན། ཡིན་ན་ཡང་དངོས་གནས་བྱས་ན་འཆི་བ་དང་ང་ཚོ་ག་ཚོད་ན་གཡོལ་ཐབས་བྱེད་ཀྱི་ར། ཐག་རིང་པོ་བྲལ་ཐབས་བྱེད་ཀྱི་རེད་བ་ར། ཡིན་པ་ཡིན་ཙང་དངོས་གནས་བྱས་ན་འཆི་བ་ལ་བྲལ་ཐབས་བྱེད་དང་གསོན་པོའི་གི་སྒང་ལ་གནས་ཐབས་བྱེད་ཀྱི་སྒྲུང་ཅིག་རེད། ད་དེ་སྒྲུང་དཀྱུས་དངོས་གནས་ནང་ལོགས་ཀྱི་ཐིམ་འདི་འདི་རེད། ཡིན་ན་འདི་ལ་མཚོན་དོན་འདྲ་མི་འདྲ་བྱས་ཏེ་དེ་ནས་དཔེ་མང་པོ་ཅིག་བསྣན་པ་རྒྱག་འདི་སྐབས་སུ་ཕྱི་ལོགས་ཀྱི་པགས་པ་འདི་ག་རེ་ཡོད་རེད་ལབ་ན། འོ་འདི་འདྲ་ཅིག་བྱས། ནང་ལོགས་ཀྱི་མཚོན་དོན་འདི་འདྲ་འདུག་མཚོན་དོན་གཉིས་པ་ལེ་ཡར་གཉིས་པ་འདི་ལ་ག་རེ། ནམ་དུས་ཀྱི་མཚོན་དོན་འདི་ད་ཅི་བཤད་པ་ནང་བཞིན་རེད། མཚོན་དོན་གསུམ་པ་དེ་ལེ་ཡར་གསུམ་པ་དེ་ལ་ད་དུང་གཏིང་ཟབ་ས་ལ་འགྲོ་འོང་དུས་སྐབས་སུ་འཆི་གསོན་གཉིས་ཀྱི་འཐབ་རྩོད་འདྲ་བོ། ཨེ་འདྲས་ཀྱི་མཚོན་དོན་གཏིང་ཟབ་ས་དེ་འདྲ་འགྲོ་དུས་སྐབས་སུ་སྒྲུང་རྩོམ་གཅིག་གི་སྒྲིག་གཞི་གྲུབ་དུས་སྐབས་སུ་སྒྲིག་གཞི་གྲུབ་སྟངས་དེ་ལ་འོ་དེ་འདྲས་སུ་གྲུབ་ཀྱི་ཡོད་རེད་ཟེར་ཡོད་རེད་བ། ང་ཚོ་རང་བྱུང་དང་མི་གི་སེམས་ཁམས་དང་སྤྱི་ཚོགས་ཀྱི་སྒྲིག་གཞི་དང་ཨེ་འདྲས་མང་པོ་གཅིག་གི་སྒྲོམ་གཞི་དེ་སྒྲུང་རྩོམ་ནང་ལ་སླེབས་ཀྱི་ཡོད་རེད་མ་གཏོགས་བྱུང་རྒྱལ་དུ་གང་བྱུང་མང་བྱུང་རེན་ཌམ་ལི་དེ་འདྲས་དེ་འདྲས་ཕྱིན་བྲིས་ཀྱི་ཡོད་མ་རེད་རེད་བ། དེ་བྱེད་དུས་སྐབས་སུ་དེ་ལ་མཚོན་དོན་གཏིང་ཟབ་པོ་ཡོད་རེད། ཡིན་པ་ཡིན་ཙང་སྒྲུང་ཟེར་དེ་ཚོ་གལ་ཆེན་པོ་ཡིན་པ་དང་དེ་ཚོ་ལ་གཏིང་ཟབ་ས་ནས་མྱོང་རོལ་བྱེད། སྒྲུང་གཅིག་པོ་མ་རེད། གློག་བརྙན་གྱི་རིགས་དེ་ཚོ་ལ་དཔེ་མ་སྲིད་ཀྱི་གཏིང་ཟབ་པོ་དང་གོ་བ་མང་པོ་ལེན་རྒྱུ་ཡོད་པ། སློབ་སྦྱོང་ཞེ་པོ་བྱེད་རྒྱུ་ཡོད་རེད། འདི་སློབ་སྦྱོང་བྱེད་པ་དེ་ཁྱེད་རང་ཚོ་ཕི་ལོ་སོ་ཕི་དེབ་ཀློག་རྒྱུ་དང་རྩ་ནས་འདྲ་ཡི་མ་རེད་དེ། རྦད་དེ་ཁོ་རང་གཏིང་ཟབ་པ་འགྲོ་གི་རེད། ད་སྒྲུང་དང་གློག་བརྙན་བརྒྱུད་ནས་སློབ་སྦྱོང་བྱེད་རྒྱུ་དེ་སྤྱི་བཏང་གི་ཕི་ལོ་སོ་ཕི་དེབ་ཀློག་རྒྱུ་དང་ཁྱོན་ནས་རང་འདྲ་ཡི་མ་རེད། གཏིང་ཟབ་ཚད་ཁོ་རང་ཁ་ཁ་རེད། མི་ལ་འགྲེལ་བཤད་རྒྱབ་དགོས་ཐུག་ན་འགྲེལ་བཤད་རྒྱབ་ཤེས་ཤེས་ཁ་ཁ་རེད། རྦད་དེ་ཁོ་རང་སྒྲུང་བརྒྱུད་ནས་བཤད་རྒྱུ་སྦྱོར་བ་རྦད་དེ་གཏིང་ཟབ་པ་འགྲེལ་བཤད་རྒྱབ་ཤེས་ཀྱི་རེད། གོ་བདེ་བ་འགྲེལ་བཤད་རྒྱབ་ཤེས་ཀྱི་རེད། ཡིན་པ་ཡིན་ཙང་སྒྲུང་གཅིག་ཀློག་དུས་སྐབས་སུ་ཡིན་ན་འདྲ། གློག་བརྙན་གཅིག་ལྟ་དུས་སྐབས་སུ་ཡིན་ན་འདྲ། ལེ་ཡར་ག་ཚོད་འདུག་ལེ་ཡར་གྱི་རིམ་པ་མང་པོ་ཞིག་དེ་ད་ལྟ་ངས་ག་རེ་སྒྲིག་གཞི་གཅིག་པོ་ངོས་ནས་བཤད་དགོས་རེད། དེ་མ་ཡིན་པ་ཀེ་རེག་ཊར་གཅིག་པོ་གཤིས་ཀ་གཅིག་པོ་ངོས་ནས་ཀྱང་ལེ་ཡར་དཔེ་མང་པོ། ང་ཚོ་མ་སོང་ན་རིམ་པ་མང་པོ་ཞིག་གོ་བ་ལེན་རྒྱུ་ཡོད་བསྡད་པ་དེ་ཚོ་ཨ་ནི་གོ་བ་ལེན་དགོས་ཀྱི་རེད་ཟེར་འདྲ་བོ་ཞིག་དེ་སྒྲིག་གཞི་དང་འབྲེལ་བའི་སྐད་ཆ་ཅིག་ཆགས་སོང་རོ། ད་དེ་གོ་རིམ་འདྲ་བོ་ཞིག་ག་བ་འགྲོ་གི་ཡོད་ཧ་གོ་ཡི་མི་འདུག་ཆུ་ཚོད་ག་ཚོད་རེད་སོང་། དྲན་གསོ་ཅིག་བཏང་གི་བསྟན་ཤེས་ནམ། ཡ་ད་འདི་བཤད་མ་དགོས་ཅི་ཞིག་འདི་ཕལ་ཆེར་ངའི་རྩོམ་ཤོག་ལ་བྲིས་ཤག་ད་འདི་ཕལ་ཆེར་མེད་པ་བྱས་ན་འགྲིག་ས་རེད། དེ་ནས་ཡ་ཐུགས་རྗེ་ཆེ་ད།